བསུ་རོགས། Yeah, yeah, yeah. Come on, let's go. Yeah, yeah, yeah. ག་རེ་yeah, yeah། བྱ་དེ་སྒོ་ང་བཏང་གི་ཡོད་པའི་སྐད་སོར་རྒྱབ་ག་རེ་བྱེད་དགོས་ད། པཱ་ལགས། སྐུ་མཁྱེན་ད། ཁྱེད་རང་གིས་ང་དགའ་ཞེན་ཡོད་པའི་ལས་ཀ་དེ་བྱེད་བཅུག་ད་ད། ཨ་ལས། རང་ཉིད་དགའ་ཞེན་བྱས་ཏེ་ཉིན་ལྟར་རེ་བཞིན་yeah, yeah ཟེར་དེ་རེད་པས་ད། ཨ་ཙི། པཱ་ལགས་པཱ་ལགས་པཱ་ལགས། ས་པཎ་གྱིས་དེ་འདྲས་གསུངས་པ་རེད་ད། ག་འདྲས། ཕུགས་བསམ་འགྲུབ་པར yeah, yeah དགོས། Yeah, yeah བྱུང་ན་ཕུགས་བསམ་འགྲུབ་གསུང་ག་བྱས་པ་རེད་ད། ཨ་ད། ཨོ། ས་སྐྱ་པཎྜི་ཏ་ལགས་ཀྱིས་བཀའ་མོལ་དེ་འདྲས་ད་གསུངས་ཨ་ཡོད། ངས་ཟེར་ཡ་དེ་ས་སྐྱ་པཎྜི་ཏ་མ་རེད་ད། འོ་ན། ས་སྐྱའི་ཅོག་སྤེན་པ་ས་པཎ། གར་ས་བུ་དེ་ནི། བུ་བུ། ལགས། བུ་རང་སྒྱུ་རྩལ་ལ་དགའ་པོ་ཡོད་པ་པ་ཕས་ཧ་གོ་གི། ད་ཡིན་ནའི་ལྟོ་དངོས་གནས་དེ་སྲོལ་རྒྱུན་རིག་གནས་ཀྱི་ཏིག་རེད་ད། པཱ་ལགས། པཱ་ལགས་ཁྱེད་རང་སྲོལ་རྒྱུན་རིག་གནས་ལ་མཉེས་པོ་ཡོད་རེད། མཁས་པོ་ཡོད་རེད། ད་ཡིན་ནའི་སྐུ་མཁྱེན་སྐུ་མཁྱེན། ང་ཨུ་ཚུགས་དེ་འདྲ་སྐྱོན་མ་གནང་ད། ཡ་ས་བུ་དེ་ནི། ཤབ་ཅུག་ཕར་གཡུག་བྱས་ཁྱིག་ཆི་རི་ཞིམ་པོ་འདུག་ཟེར་མཁན་འདི་འདྲ་ག་པར་ཡོད་རེད་བ། ཡ་བསྡད་ཤོག་བསྡད་ཤོག་ཡ་བསྡད་ཤོག་བྱས། བསྡད་ཤོག་དེ་རིང་པ་ཕས་རྒན་ལགས་ཁོ་རང་ཚོ་གདན་འདྲེན་ཞུས་བཞག་ཡོད། ལགས་སེ། བུ་རང་གིས་ཉི་མ་དེ་རིང་ནས་བཟུང་བྱས་དུས་ཚོད་ལ་དམ་འཛིན་བྱས་བྱས་སྲོལ་རྒྱུན་རིག་གནས་འདི་ཕར་ཡག་པོ་བྱས་སྦྱངས་ཤོག་ཨ། ལགས་སེ་པཱ་ལགས། ད་བྱས་ན་པ་ཕ་འགྲོ་གི་ཡིན་ད། ཨོ་པཱ་ལགས་ཕེབས་ཨོ། ཨ་རེ་འོ་རེ། འདི་ཚུར་ཁྱེར་ཤོག་ད་དེ་ང་རའི་ཡིན། ཚུར་ཁྱེར་ཤོག་བྱས། ཕེབས་ཨོ་པཱ་ལགས་ཕེབས་ཨོ། ད་ཡིན་ན་སྲོལ་རྒྱུན་རིག་གནས་ག་རེ་སྦྱང་དགོས་རེད། Yeah, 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 yeah. བླ་མ་མ། ཧོ་ཙི་ལ་ད། དཔེ་གཟིགས་མ་རེད་པས། ང་ཅི་ད་ཆེ་ཐང་ལོག་ཅེས་བྲིས་བཞག་མི། བླ་མ་མ་ཎི། བུ། ཨ་མ་ཐུ་ཐུ། བུ། བླ་མ་མ་ཎི་སྦྱང་གས། བླ་མ་མ་ཎི་ལ། ངས་འདུག་ལྟ་དུས་ཙམ་པ་བུ་རང་བླ་མ་མ་ཎི་སྦྱང་མདོག་ཁ་པོ་ཞིག་འདུག་ག། ད། བུ། བླ་མ་མ་ཎི་སྦྱང་ན་ཡག་པོ་ཡོད་ད། ཡག་པོ་ག་རེ་ཡོད་རེད་པས། སྒྱུ་རྩལ་མཁས་པ་ཆགས་རེད་པས། མ་རེད། དངུལ་མང་པོ་རག་རེད་པས། མ་རེད། སྐད་གྲགས་ཡོད་པ་ཆགས་རེད་པས། མ་རེད། འོ་ན་སྦྱང་གི་མེད་ལ། དེ་ཚོ་དངུལ་དང་སྐད་གྲགས་དང་འབྲེལ་བ་ཁོ་རང་ཡོད། ཡོད་རེད། དེ་ཚོ་དངུལ་དང་སྐད་གྲགས་དང་འབྲེལ་བ་མེད་ན་བླ་མ་མ་ཎི་སྦྱངས་བྱས་ཆོ་ག་རེ་ཡོད་རེད་ནི། འོ་ཙི། བླ་མ་མ་ཎི་སྦྱངས་ན་ཆོ་ཡོད་གོ་ཅོ། བླ་མ་མ་ཎི་རེད་པ། རེད་རེད་རེད། བླ་མ་མ་ཎི་བླ་མ་མ་ཎི། ཡག་པོ་བྱུང་སོང་ངས། ད་དེ་འདྲས་ད་ཡོད་རེད་པས་ནི། འོ་ན། མ་གཞི་ཀུན་ནས་བུ་རང་ང་ཡག་པོ་བྱས་ལྟོས་ཨ། དེ་རིང་ཉི་མའི་སྐབས་སུ་བབ་པ་ནི། བྲིས་སོ། ཆོ་ག་རེ་མི་འདུག་ད། ཟེ་ཆོ་མི་འདུག་ལབ་ཡ་ཡོད་མ་རེད་ད། མ་གཞི་ཀུན་ནས་བུ་རང་དེ་རིང་ཡིན་གཅིག་མིན་གཅིག་བླ་མ་མ་ཎི་སྦྱངས་ཡོད་ཡ། ཤོག་འགྲོ་ཤིག་འགྲོ་ཤིག། ཨ་རུ་ཨ་རུ་ཨ་རུ་ཨ་རུ། ད་ཡང་ག་རེ་བྱས་སོང་ངས། རྒན་ལགས། ང་གྲོད་ཁོག་དེ་སྤོ་ཁར་མི་འདུག་སྔོན་ལ་ངས་གསང་སྤྱོད་ཅིག་བྱེད། ཡ་ཡ། ལམ་སང་ཕྱིན་ལམ་སང་ལོག་ཤོག་ཨ། ལགས་སེ་རྒན་ལགས་ལགས་སེ། ཨོ་ཙི་ད་དེང་སང་ལོ་ཆུང་ཆུང་དེ་ཚོ་ཡིན་ན། ཨ་རུ་ཨ་རུ་ཨ་རུ་ཨ་རུ། ཙ꯭ዋ་ཙ꯭ཝ་ཙ꯭ཝ་ཙ꯭ཝ། དགོང་དགོང་སྐྱིད་པོ་ག་ཚད་བཏང་མ་སོང་ངས་ལགས། Come on, let's go, yeah. དུམ་ཚག་ཚག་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 དུམ། དེ་ཚོ། མི་ཁྱོད། བྲེལ་བྲེལ་འཚུབ་འཚུབ་དང་དངངས་སྐྲག་ཆེན་པོའི་ངང་ནས་ཕོ་སྡར་མ་ནང་བཞིན་འགྲོ་དགོས་པའི་རྒྱུ་མཚན་དེ་གང་ལ་ཐམ། ལོ་ཨ་ལ་ཐ་ཨ་ལ་ཨ་པོ་ཡེ་ཐ་ལ་ཨ་རེ་ཐ་ལ་མོ་ལོ་ཧོ་ཡི་ཨ་པོ་ཡེ་ལི་ལོ་དེ་རེ་ཡ། མི་ང་དྲ་ང་ཨ་ངོ་ཨ་པོ་ཡེ་མ་ཤི་ན་གླིང་སེང་ཆེན་ནོར་བུ། ཨ་པོ་ཡེ་ཁྲམ་དུས་དེ་ཡི་ཡ། ལུ་ཨ་ལ་ཐ་ལ་ཐ་ལ་རི། མི་ང་ནི་གྲུ་པ་ན་ནས་དུ་སང་ཆུ་ཆོ་ལ་དྲུག་གི་ཡིན་དོ། དེ་ཤོག་ད། དེ་ཚུར་ཤོག་ད་ཨ་ཅེ། ངས་འདུག་སེ་བལྟས་པ་ཡིན་ན། རང་སྒྱུ་རྩལ་གར་སྦྱང་མའི་ཐད་ལ་ཡ། ཐེ་ཚོམ་བྱས་དེ་འདྲ་རེད་པས། ང་རང་སྒྱུ་རྩལ། གེ་སར་སྦྱོངས་ཤིག། ང་རང་དེང་དུས་ཀྱི། གེ་སར་སྦྱོངས་ཤིག། ང་རང་སྐད་གྲགས། གེ་སར་སྦྱོངས་ཤིག། ང་རང་། གེ་སར་སྦྱོངས་ཤིག་ཅེས། ཨ་ཙི་ད། ངའི་ཁའི་བདག་པོ་ཁྱེད་རང་རེད་པས། འདི་ག་རེ་ཟེར་རེད། ངའི་ཁའི་བདག་པོ་ང་རང་ཡིན་ན་ང་མ་སྐད་བཤད་བཅུག་ད་ཨ་ནི། ཡ་བཤད་ད། བཤད་མེད་ཅེ། བཤད་ཡ་མེད་ན་གེ་སར་སྦྱོངས་ཤིག། གེ་སར་རེད་པ། ཨོ། ལུ་ཨ་ལ་ཐ་ལ་ཐ་ལ་རེ། ཐ་ལ་མོ་ལོ་ཡེ་ལེ་ལོ་རེ། ཡེ། ལྗང་ལོང་མེད། གཅིན་པ་ད་ང་དྲུག་ཏོ། བུ། ཨ་ལས་ཚུར་ཤོག་ད་ཅེ། Come on, let's go, yeah. དུམ་ཚག་ཚག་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 དུམ་ཚག། ལ་ཧ་ལ་སོ་ཚེ་རིང་བདེ་གཤེགས་ཚངས་པ་ཅི་ག་ད་ན་འདུག་པ་དེ་ན་གི་རྒྱ་ང་ལ་མ། བཤད་ནས་ག་ཉན་རྒྱུ་མེད་པའི་བུ་ཆུང་ག་ཁྱེད་རྣ་བ་མ་ཡིན་ང་ལ་ག་སུན་ཅིག་ག་རེ་གི་ཚད་མ་བྱས་ལས་ལ་ག་བསམ་བློ་ག་བཏང་ནས་ཉི་མ་སང་ཉིན་གི་གཅིག་དང་གནངས་ཉིན་གི་གཉིས། ཤི་ཉིན་ལྷ་ཉིན་དཀའ་བའི་སྐོར་ལ་ཐག་ཡག་པོ་ཅིག་གཅོད་ཤོག་ཨ། ལ་ཧ་ལ་སུ་པ་ང་ནི་ག་ཁ་རི་ག་ཅང་མ་ཅག་སུ་ལ་ག་ཇུས་གཏོགས་ག་མེད། འུ་ཙི། ང་ནི་ག་ལས་ཀ་ཆོ་མེད་པ་དེ་འདྲ་བྱེད་ཀྱི་མེད། ཀུ་ཅི་ག་ཀུ་ཅི་ག་ཀུ་ལ་ག་ཅི་ཡ་ད། འུ་ཙི་བུ། རང་དེ་འདྲའི་ལབ་དེ་གོ་བ་རེད། ལྷ་མོ་ནི་མངོན་མིན་རིག་གནས་ཤུལ་བཞག་ཅིག་རེད། ཁྱོད་ཚོ་ལོ་ཆུང་ཆུང་དུ་བྱས་ན་ཡག་པོ་ག་ཚད་ཨེ་ནི། མངོན་མིན་རིག་དངོས་ཤུལ་བཞག་ཡིན་མིན་ཧ་གོ་གི་མེད་ད་ལ། ཨ་ནི། རྒན་གོག་ལ་མགོ་སྐོར་བཏང་ཡིན་པ་ཧ་གོ་གི་ཡོད་ད། འུ་ཙི། བུ། རང་ཉིད་དེ་འདྲ་མ་ལབ་ད། བསམ་བློ་ཡག་པོ་ཞིག་གཏོང་ད། བསམ་བློ་གཏོང་ཟེར་བ། ཨོ་ཨོ། བསམ་བློ་ཐོངས་སོང་ང་། ཐོངས། སྦྱང་གི་རེད་བ། སྦྱང་མེད། ལ་ཧ་ལ་སོ། ཨོ་ད་འགྲིག་སོང་འགྲིག་སོང་འགྲིག་སོང་བྱས། ང་ཚོ་དེང་དུས་གཞོན་ནུ་དགོས་ཡག་དེ་ཚོ། ཏུམ་ཙག་ཙག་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 འོ་འདུག་ད་ཁྱེད་རང་ཚོ་ནང་བཞིན་ཉི་མ་གང་། ཏང་ང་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 ། བུ། ཨ་ཙི། ཧ་གོ་སོང་ངས། 知道了没有? Do you understand? དོ་ཡོང་ཡིན་ཚེ་བརྟན་ལ། ག་རེ་ཟེར་ད། ཞུའོ། པའི་པའི། འུ་ཚེ། བུ། ཨ་ལེ་པོ་ག་ཤ་བ་ཉོན་ད་བུ། ཨ་པ་ཚེ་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 ཨ་ཧ་ཨ་ཧ། ནང་མ་སྡོད་བྱས། ག་རེ་ཟེར་ད། ནང་མ་སྡོད་བྱས། ད་ཡང་དེའི་རྒྱབ་ལོགས་ལ་མི་ཡོད་ཀྱི་མ་རེད་པ་ལ། ཙི། མོའི་གོ་བ་ཆེན་པོ་རེད་ད། ནང་མ་སྡོད་བཤད་སྦྱང་གི། ལ་སྦྱང་གི་མེད་ལ། བུ། ལའོ། ནང་མ་སྡོད་བཤད་དེ་ཡིན་ན་ང་ཚོ་སྲོལ་རྒྱུན་སྒྱུ་རྩལ་ནང་གི་ཕུད་རེད་ད། ཕུད། ཕུད་ཧ་གོ་གི་ཡོད་པས། ཕུད་ཧ་གོ་གི་མེད་ལ། འོ་ན། ཕུད་ཧ་གོ་གི་ཡོད་ལ། བུ། བུ་རང་གཞས་དང་ཞབས་བྲོ་ལ་དགའ་པོ་ཡོད་ན་ནང་མ་སྡོད་བཤད་སྦྱོང་དང་ཡག་པོ་ག་ཚོད། ནང་མ་སྡོད་བཤད་རེད་པ། ཨོ། ཏང་ད་ག་ཏང་ཏང་ཁྲ་ག་ཏོང་པ་ཏང་ད་ག་ཏང་ཏང་། འདུག་སེ་བཏང་དགོས་རེད། ཉན་ཨ། ཤ་སོ་ཨ་ལ་ནི་ཤ་ག་པར་ཤ་སོ་ད། ཀ་ཙི་བུ། ཨ་ལེ་གུ་ད་ཅེ། སྦྱང་མེད་དོ་ཆོ་མི་འདུག་ཙི་མེད། ཁོ་ཚོ་ད་དོན་ཤ་ད། དེ་ལས་ང་རའི་འདི་ཡག་པོ་བྱས་སྦྱང་མ་དོར་བ། Come on, let's go, yeah. ཏུམ་ཚ། ཡ། ད་དེ་ཆོ་ག་རོ། ཆོ་ཡོད་པ་ཟེར་ན་ངའི་དེ་རེད། དུས་རབས་དང་མཐུན་པ། དེང་དུས་གཞོན་ནུ་ཚོས་དགའ་པོ་བྱེད། ཆོ་ཟེར་ན་ཁྱེད་རང་ཚོའི་དེ་ག་གེ་མི་འདུག་གོ། ག་རེ། ང་ཚོའི་དེ་ཆོ་མི་འདུག་གས། དེ། གེ་སར་ལ་ཆ་བཞག་ན། རྒན་གྱི་མདོག་ཁ་པོ་ཇི་ག་བྱས་མ་ཤེས་ཆོ་གར་ཏོ་ད་དེ། བུ། ཅ་ལག་ལ་མིག་ཐད་ཅག་གོང་ཚད་རྒྱག་དགོས་ད། ད་མིག་ག་པར་ལྟ་དགོས་པས་ལ། རང་དེ་ལྟོས་ཤིག་དེ་ཡི་སྐབས་དེ་ལ་གསེར་པའི་ཉེན་པ་དར་ཡག་དེ་འདོ་བ་སེར་སྐྱ་མང་པོའི་གི་གོང་ལ་བུད་དེ་གཡས་འཁྲབ་ཏུ་གེགས་གཡོན་འཁྲབ་ཏུ་དཔག་ཐུང་སོང་ཙམ་གྱི་ཡིན་གི་ང་ལ་དགའ་མངའ་རིས་གོང་ནས་སྔ་འགྱུར་རྒྱ་ཤེས་རིག་གོང་ནས་ཤེས་འགྱུར་ཙེ་བརྒྱབ་སྟེ་ཡ་ཁོ་རེ་དམངས་ཀྱི་ལྟད་མོ་ཡོང་ན་དེ་རིང་དུས་ཕོ་རྒོད་པོའི་དཔུང་པ་ཕོ་ལོང་དེ་ང་གསེར་པའི་ཉེན་འབུམ་དར་ཡག་ཡིན་སྟོད་གླིང་གསེར་པ་ཆབ་སྐྱིད་ལ་ཕོ་རྒོད་པོ་ཉེན་འབུམ་དར་ཡག་ཟེར་སྐྱེ་ཡོང་ལྟད་མོ་དེ་རིང་ལྟ་ད་ཉུང་དང་ལོ་རྒྱུས་ཨེ་འདྲ་ད་སེ་ནས་ཀྱི་འདོ་བ་རྟ་ཡི་གི་སྒང་ནས་ཉེན་འབུམ་གྱི་ཐ་ཡི་ལ་གྲོང་ཁྱེར་ལ་དྲངས་པའི་གླུ་འདི་བླངས་སོ། ཨ་ལ་ཐ་ལ་ཏེ་གོ་རེ་ཐ་ལ་ཟི་རེ། ཐ་ལ་ལོ་ཡི་ཏེ་གོ་རེ་ལེ་ལོ་རེ། ཡ་འཇིག་རྟེན་རྣམ་པའི་ཏེ་གོ་རེ་དམ་པའི་ཟི་ལ་རྒོད་པོ་ཉར་ན་དེ་ཡེ་གོ་རེ་སྦྲང་གོ་ཉར་ཡ། བུ། ད་ག་འདྲས་འདུག་ཨ་མོ། རྒན་ལགས་ཀྱིས་རྟ་བསད། རྟ་ག་པར་འདུག་ མ་རེད་མ་རེད། ངས་ཟེར་ན་ཡག་པོ་ཞེ་པོ་འདུག་ཟེར་གི་ད། ཨ་ལས། ད་བྱས་ན་གེ་སར་སྦྱང་གི་རེད་བ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་འགྲོ་ཤིག་ལགས། བུ། བུ་རང་བླ་མ་མ་ཎི་སྦྱང་མ་རེད་པ། ཨ་ཙི་རྒན་ལགས། འདི། སྦ་ཁུལ་སྐད་ཟེར་ནས་དེ་ཆོ་རང་མི་འདུག་ག་ལ། བུ། ཁ་ལག་གི་བྲོ་བ་བལྟས་བྱས་གདེང་འཇོག་བྱེད་དགོས་རེད་ད། རང་གི་བླ་མ་མ་ཎི་ཆོ་མི་འདུག་ཟེར་གྱི་ཡོད་རེད་པ། ཆོ་མི་འདུག་རང་དེ་ལྟོས། ཉི་མའི་སྐབས་སུ་བུད་པ་ང་ལ་བཙུན་མོ་སུ་གི་ཉི་མའི་གསུང་རབ་ཀྱི་ལེའུ་ནས་འབུལ་རྒྱུ་ཡིན། ཀ་ཆད་ཀྱི་དང་ཤེལ་དཀར་གྱི་འོག་གལ་ཏེ་གྲོང་པ་རྣམས་ཀྱིས་སྙན་གྱི་དབང་པོ་མ་ཡང་ད་ལ་ང་ཨེ། དང་པོ་དེ་ཡང་ང་ཨེ་ཡ་མཚན་དེ་ཤ་བའི་ལུས་ནས་བྱུང་། རྟག་པར་དྲང་སྲོང་ཆེན་པོའི་ཡང་ཞབས་ཏུ་བཀོད། གཉིས་པ་དེ་ཡང་ལས་ངན་དེ་རྔོན་པའི་ལག་ཏུ་ཐེབས། སྔོན་བསགས་དབང་གིས་རྒྱལ་པོའི་བཙུན་མོ་ཡང་བཞེས། རྒྱལ་པོ་ཟླ་བ་སེང་གེ་ནི་བཀའ་དྲིན་ཆེ་ཡང་ཆེ། མ་རུང་བ་ཡ་མ་ག་འདི་ཟེར་བ་དང་། རིགས་ངན་བུ་མོ་གཉིས་ཀྱི་དུག་ཆུ་སྣ་ཚོགས་དང་། བུ། ད་ག་འདྲས་འདུག་གས། དངོས་གནས་ཡིན། ཨོ་འདུག་གས། ཨོ་ཙི་མི་འདུག་ཡག་པོ་ཞེ་པོ་འདུག་ད་བྱས་ན་བུ་རང་བླ་མ་མ་ཎི་སྦྱང་གི་རེད་པ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་ཡ་འགྲོ་ཤིག་འགྲོ་ཤིག་འགྲོ་ཤིག་རྒྱུགས་ཤིག་རྒྱུགས་ཤིག་ཏང་ཏ་རེ་ཏང་། རྒན་ལགས་རྒན་ལགས་རྒན་ལགས། ག་རེ་གནང་སོང་ཨེ་ལགས། ཨ་ཙི་མི། རང་གིས་ནི་ནངས་མོ་སྟོད་གཞས་སྦྱང་གི་མི་འདུག་ག་ཨོ། བྱས་ཙང་ང་འདིར་ཁ་སྟོང་པ་ད་ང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 ་བསྡད་རྒྱུ་མ་རེད་པས་ནི། རྒན་ལགས། གཞས་སྟོང་པ་ད་ང་ད་ང་མ་ཞུ། འོ་ན། ལགས་སེ། ཆོར་སྒམ་འདི་མཆོད་ཨ་ནི་ད་ང་ད་ང་གསུངས་ན་ལགས། འོད་སྟོང་འབར་བའི་ནངས་མོ་སྟོད་གཞས་དེ་དགའ་པོ་མེད་ཟེར་མཁན་གྱི་བད་ག་རེ་ཁྱེད་རང་ཚོ་ཡིན་ཞེས། ངས་ནི་ཡང་འོད་སྟོང་ཅིག་ད་མཐོང་མ་བྱུང་དོ། འོད་སྟོང་ཟེར་འདི་རེད། སྐད་ཆ་ནུ་གས་པོ། དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་ག་རྒན་ལགས། ད་བྱས་ན་རང་ནངས་མོ་སྟོད་གཞས་སྦྱང་གི་རེད་པ། སྦྱང་གི་ཡིན་རྒན་ལགས། སྦྱང་གི་ཡིན། ཡ་འགྲོ་ཤིག་འགྲོ་ཤིག་འགྲོ་ཤིག་བུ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 ། འདུག་སེ་འགྲོ་ཡ་ཡོད་མ་རེད། ཨོ། དེ་ཤོག་ཤིག་སྤོ་གི་རྣམ་ཐར་ལབ་དགོས། དགྲ་ལྷ་ཞིག་མོ་ང་། ག་རེ་བྱུང་བ་རེད་ད། སྙན་པོ་ཞེ་པོ་འདུག་གས། སུན་པོ་ཞེ་པོ་འདུག་གཟིགས་དང་གཟིགས་དང་། ནོར་བུའི་ནོར་ཉག་མ་ཆོད་པ་རང་རེད་འདུག་ག་ ངས་ནི་ཡང་ནོར་ཉམས་ཅི་ད་མཐོང་མ་བྱུང་དོ། བུ་རང་དེ་ལྟོས་ཤིག་ནོར་ཉམས་ཟེར་འདི་རེད། ཡ་དེ་ཤོག་དེ་ཤོག། བུ། ད་ག་འདྲས་འདུག། དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་རྒན་ལགས། ཡག་པོ་འདུག་ག། ཧོ་ལ། དེའི་ཚེ་གི་མར་ད་དུང་དུང་ཡོད་ད། ད་དུང་ལ། ཨ་ཧ་ལགས་སོ། ཤབ་ཤབ། ད་རྒྱལ་འདུག་ག། ད་དངོས་གནས་རྒྱལ་ཤག། ད་ངས་དེ་རིང་འཁྲབ་ཐུབ་ནས་སང་ཉིན་འཁྲབ་ཐུབ་ཨ་ཡོང་བསམ་པའི་སེམས་ཁྲལ་འདུག། རྒན་ལགས། རྒན་ལགས། བུ། ཡ། འདི་ཕར་ཉོ་ཤིག། བུ། སྲོལ་རྒྱུན་གྱི་རྩ་བ་མ་བཟུང་ན། རླུང་བུས་ཁྱེར་པའི་ལོ་མ་ཆག་ཡོང་ང་། ལགས། ལགས་རྒན་ལགས། བུ། ཡ། བུ། ད་དེང་སང་ཏང་གི་སྲིད་ཇུས་བཟང་པོ་རེད་ལ། གོ་སྐབས་ཡག་པོ་རེད། བྱས་ཙང་རིག་གནས་རྒྱུན་འཛིན་བྱེད་ཡག་གི་རེ་བ་དེ་ཁྱེད་རང་ཚོ་ལ་བཅོལ་ཡོད་ད། ལགས། ལགས་རྒན་ལགས། བུ། ཡ། ཤུལ་བཞག་རིག་གནས་དེ་ཚོ་མེས་པོས་བཞག་གནང་པའི་ རྩ་ཆེན་ནོར་བུ་རེད། ནོར་བུའི་ནོར་ཉམས་དེ་མཆོད་པ་བྱེད་ཤོག་ཨ། ལགས་ལགས་རྒན་ལགས། བུ། ཡ། དེ་ཉོ་ཞིག་རིག་གནས་དེ་ཚོ་ང་ཚོའི་མེས་པོས་དཀའ་ལས་སྟོང་ཕྲག་མང་པོ་བརྒྱབ་བྱས་ང་ཚོར་བཞག་པའི་ནོར་བུ་རེད། ད་ང་ཚོ་རྒན་གོག་ཁོ་ག་ལེ་ག་ལེ་རྒས་བྱས་ཤི་འགྲོ་གི་རེད། ད་ཡིན་ནའི་བུ། རིག་གནས་དེ་ཚོ་ང་ཚོ་མཉམ་པོ་དུར་ཁྲོད་སྒང་ལ་མ་གཏོང་ཨ། ལགས་རྒན་ལགས། ཡ། ལགས། ཡ་ཆུ་ཡ་ཆུ་བུ། པཱ་ལགས། རྒན་ལགས་ལྷན་རྒྱས་ཚོ། ད་ངས་གཞི་ནས་ཧ་གོ་སོང་། སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་དེ་གོང་འཕེལ་གཏོང་ཡ་དེ་ནི་ངའི་འོས་འགན་རེད་ལ། ང་རང་ཚོ་ཚང་མའི་འོས་འགན་རེད་ད། ད་དེ་ཤག་ང་རང་ཚོ་སྲིད་ཇུས་བཟང་པོ་དང་གོ་སྐབས་བཟང་པོ་དེ་དམ་འཛིན་བྱས་བྱས་ཤུགས་རྒྱབ་ཤོག་ཨ། ལྷན་རྒྱས་ཚོ། ལྷན་རྒྱས་ཚོ། དེ་རིང་ངས་དགོད་བྲོ་གཏམ་གླེང་ཅིག་བཤད་ཀྱི་ཡིན་ད། རང་མི་གཅིག་པོ་བཤད་མཁན་ཡིན་པས། ཡ། སུ་རེད། ད་སྔོན་མ་ར་བྱས་ན་ང་རང་ཚོ་རྟ་ལ་ཞོན་བོང་གུ་ཞོན་ཟེར་ལབ་ཀྱི་རེད་བ། རྟ་བོང་གུ་མ་ཞོན་ན་འོ་ན་སུ་ལ་ཞོན་གི་རེད། འོ་ཙི་མི། སུས་སྐད་ཤེས་གོ་རེད། ཨ་ལས་ཁ་ཁ་ཞུ་རོགས་གནང་། ང་དེ་འཁྲབ་སྟོན་བྱེད་ཀྱི་ཡོད། ད་ཡིན་ན་དེང་སང་མི་དེ་ཚོ་ནི་རྐང་པ་རིང་མདོག་ཁ་ཅིག་ཡོད་རེད། དེ་གཟིགས་དང་། མོ་ཊ་ཞོན། རི་ལི་ཞོན། གནམ་གྲུ་ཞོན། མི། ཞོན་ཞོན་ཞོན་ཞོན། ལྷན་རྒྱས་ཚོ་གཟིགས་དང་། མི་ཡ་གི་ག་རེ་མཐོང་ནའི་ཞོན་མཁན་ཅིག་ཡིན་པ་འདྲ། ཨ་ཐུ། དེ། ཝེ་ཝེ། རྨོ་རྨོ། རྨོ། རྨོ་ཅིག་ག་པར་འདུག་ཨ་ཙི་ངས་ཁྱེད་རང་ཞུ་ཡོད་མི། ང་ལོ། ཨོ། ང་རྨོ་མ་གཏོགས་སྤོ་ཡིན་སྤོ། སྤོ་ཡིན་ཡིན་ན་ཅི་ད། མ་གཞི་ཡིན་གྱི་རེད། ད་དེང་སང་མི་དེ་ཚོ་མོ་ཊ་བཏང་ཡོད་པས་ཟེར་གི་མ་རེད་པ། མོ་ཊ་ཁྲིད་ཡོད་པས། མོ་ཊ་འཁྱེར་ཡོད་པས་ཟེར་གི་རེད། ཤུགས་ཆེ་མདོག་ཁ་ཅིག་ཡོད་རེད་ད། ཝེ་ཝེ་ཝེ། ང་དེ་འཁྲབ་སྟོན་བྱེད། ཨ་ལས་དེ་ཡར་མ་ཡོང་ད། ང་འཁྲབ་སྟོན་བྱེད་ཀྱི་ཡོད་ཅེ། ཝེ། ཝེ། ཨ་ཙི་ཨུ་ཚུགས་དྲག་ལ་མ་ཡོང་མ་ཡོང་ཡར་མ་ཡོང་གི་ཡོང་གི་ཡོང་གི། མི་ཡོང་གི་ཡིན་ཡིན་ན་ཆེ་དེ། དེང་སང་མི་དེ་ཚོ་ཕོ་མོ་དབྱེ་བ་ཕྱེ་ཐུབ་ཀྱི་མེད་པ་འདྲ། ཡ་ད་ཡག་པོ་ལྟོས་དང་། ང་ཕོ་རེད་དོ་མོ་རེད་དོ། མ་གཞི་ནས་ཁྱེད་རང་མོ་ཆས་ཅིག་གྱོན་བྱས་ཨུ་ཚུགས་བྱས་བྱས་སྡིངས་ཆའི་མགོ་ཡོང་བྱས་ག་རེ་གནང་ཉན་པ་ད། ད་དེང་སང་ང་ཚོ་མི་སེར་ལ་དངུལ་དཔེ་ད་ཆོད་བྱས་ག་རེ་ཡིན་ནའི་བྱེད་སྙིང་བྲོ་གི། བྱས་ཙང་དེ་རིང་ལོ་གསར་མཚན་ཚོགས་ཀྱི་གོ་སྐབས་དེ་དང་བསྟུན་བྱས། ང་ཚོ་ཞིང་འབྲོག་མང་ཚོགས་ལ་དངུལ་ཡོད་ཟེར་ག་ཡོང་པ་ཡིན་ད། ད་ཁྱེད་རང་ཚོ་ཞིང་འབྲོག་མང་ཚོགས་ལ་དངུལ་ཡོད་པ་དང་ང་དེའི་འཁྲབ་སྟོན་བྱེད་པར་འབྲེལ་བ་ག་རེ་ཡོད་རེད། སྐུ་མཁྱེན་དེ་ཟིང་མ་རྒྱབ་དང་མ་ཕེབས་ཤག་རེད། ཨ་ལེ་མ། ཨ་ཙི་མ་འཐེན་དང་། ཨོ། ང་ལ་དངུལ་ཡོད་ཟེར་གི་མི་འདུག་ད་ཁྱེད་རང་དངུལ་ཡོད་ན་ཨ་ནི་སྡིངས་ཆའི་མགོ་ལ་གང་བྱུང་ཡོང་ཆོག་གི་རེད་པས་ད། ཡོང་ཆོག་གི་བྱུང་། ཡོང་བ་མ་ཟད་ང་དེ་རིང་མོ་ཆས་ཅིག་སྤྲས་བྱས་ཁྱེད་རང་དང་མཉམ་དུ་དགོད་བྲོའི་གཏམ་གླེང་ཅིག་བཤད་སྙིང་བྲོ་གི་ག་རེ་བྱེད་ག་དགོད་བྲོའི་གཏམ་གླེང་ལས་སླ་མདོག་ཁ་ཅིག་ཡོད་རེད། འོ་རེད། ད་བྱས་ན་ཁྱེད་རང་དགོད་བྲོའི་གཏམ་གླེང་ཨ་ནི་འཁྲབ་ཤེས་ཀྱི་ཡོད་པས། དགོད་བྲོའི་གཏམ་གླེང་ཤེས་མ་ཤེས་པ་ག་རེ་ཡོད་ལོ། ཨོ། དགོད་བྲོའི་གཏམ་གླེང་ཟེར་དེ་མི་ཚོ་གད་མོ་ལངས་ཡ་མ་རེད་པས། དེ་འདྲས་སེ་བཤད་ཆོག་གི་རེད། ད་ཡིན་ནའི་ལས། ལྟོས་དང་། དེ་ཡ་ཆ་རྐྱེན་ཅིག་དགོས་པ་རེད་ཡ། ཆ་རྐྱེན་ག་རེ། དེ། དཔེར་ན་ཆ་བཞག་པ་ཡིན་ན་ཁྱེད་རང་དེ་རིང་མོ་ཆས་གྱོན་བྱས་ངའི་མཉམ་དགོད་བྲོའི་གཏམ་གླེང་འཁྲབ་མཁན་མ་རེད་པས། ཨོ་ཨོ། བྱས་ཙང་བུ་མོ་ཡིན་ཟེར་ཕྱུ་པ་ཅིག་འདུག་སེ་གོན་མཁན་བྱས་རྒྱན་ཆ་དང་གས་མེད་ཙང་ཨ་ནི་བུ་མོ་འདྲ་པོ་ནི་མི་འདུག་དེ་ལས་སྐུ་མཁྱེན་དེ་ཟིང་མ་རྒྱབ་དང་མ་ཕེབས་ཤིག་ཡ་མ་ཕེབས། ཨ་ཙི་མ་འཐེན་དང་། ཨོ། ཅེ། རྒྱན་ཆ་ང་རས་ཁྱེར་ཡོད་དོ་ཁྱེར་ཡོད། རྒྱན་ཆ་ཁྱེར་ཡོད་ལ། ཨོ། ཨོ། དེ། ཨ་ལས་ངའི་ཀླད་པ་དེ་མར་ཕབ་དེ། ད་ལྷན་རྒྱས་ཚོ་གཟིགས་དང་མི་རྒྱན་ཆ་ཆ་ཚང་ཁྱེར་ཏེ་འཁྲབ་ཆོག་ཆོག་བྱས་ནས་ཡོང་བ་འདྲ། ལགས་སེ་ལགས་སེ། ཨ་མོ་མོ་མོ་འོ་ད་རྒྱན་ཆ་ནི་ལྗིད་ཁོག་ཚ་ཅིག་རེད། ལགས་སེ། དེ་བཞག་གི་འདུག་ཡ། ཨོ། དེ། རྒྱན་ཆ་ཟེར་དུས་ཅི་འདི་འདི་འདྲ་ཅིག་ཡོད་ད། བུ། གཟིགས་དང་འདི་རྒྱན་ཆ་མ་རེད་པས། རེད་ཤག་རྒྱན་ཆ་རེད་ཤག་མི། རྒྱན་ཆ་ཡིན་པའི་ནང་ནས་ང་ཚོ་མངའ་རིས་ཀྱི་སྤུ་ཧྲེང་བུ་མོའི་རྒྱན་ཆ་རེད་ཤག་འོ་རེད། སྤུ་ཧྲེང་གི་བུ་མོ་ལ་རྒྱན་ཆ་ད་དུང་དེ་མིན་པ་ག་རེ་ཡོད་རེད་ཟེར་ན། མགོ་དབང་། སྒ་ལེབ། ཀེའུ། རྒྱན་ཆུང་། གྲུ་བཞི། ཁ་དོག་གསེར་གྱི་བྱུ་རུ་ཞགས་པ། སྤོ་ཤེལ་གསུམ་གྱི་སྒོ་ཆེན་གྱི་པན་ལ་སོགས་པ་སྙིང་རྗེ་པོ་སྐུ་འདྲས་བཏགས་ཡས་ཡོད་རེད་ད། བྱས་ཙང་དེ་རིང་སྤོ་གི་ཆ་ཚང་ཁྱེར་ཡོད་པ་འདྲ། ང་ཚོ་ལྷན་དུ་ཅིག་གཟིགས་གནང་དང་། ཨ་མ་ཝེ། འོ་ཙི་མི་ལྷན་རྒྱས་ཚོ། ད་དེ། དངུལ། དངུལ་ཨ་ཙི། སྤོ། སྤོ། སྤོ་བྱས་སྤོ། ཨ་ལ་སྤོ་སྤོ་མ་ལབ་ད། ཨ་ཡོ་ཡོ་ཡོ་རྨོ། ཨེ། ད་ང་རྨོ་འདྲ་པོ་འདུག་གས། འོ་ཙི་མི། སྤོ་ཡིན་གི་ཡིན་གི་རྨོ་གསོན་པོ་ཆགས་ཏེ་ཤག་འདྲ་པོ་འདུག་འདྲ་པོ་འདུག་འོ་རེད། འདི་ག་རེ། ཁྱེད་རང་ནི་ཧང་སང་མདོག་ལ། ཨོ། འདི་དངུལ་རེད་པ། རང་དངུལ་སྨར་མཐོང་མྱོང་མེད་པས། ངས་ཟེར་ན་དངུལ་སྨར་མང་པོ་དེ་འདྲས་འཁོར་ཡོད། ཁ་གྲངས་ག་ཚོད་ཡོད་ཟེར་གྱི་ཡོད་དེ། ད་དངུལ་མང་ཐག་ཆོད་ཅིག་རྩིས་རྒྱབ་ལོང་ཅིག་ད་ག་པར་ཡོད་རེད། ང་ནི་ཡང་རྒྱ་མ་རྒྱག་ཅིག་ཁྱེར་ཡོང་པ་ཡིན་ད། རྒྱ་མ་རྒྱག་ཅིག་ལ། ཨོ། ད་བྱས་ན་རྒྱ་མ་ག་ཚོད་ཡོད་ན། རྒྱ་མ་150་ཏག་ཏག་ཡོད། ཨ་ཕ་ལོ། 150་ལ། ད་ལྷན་རྒྱས་ཚོ། ང་ཚོ་ཞིང་འབྲོག་མང་ཚོགས་དངོས་གནས་ཕྱུག་པོ་ཆགས་འདུག་ཨ། ལྟོས་དང་། དངུལ་ཅིག་རྒྱ་མ་100་ཅིག་ཁྱེར་ཡོང་ག་ཅིག་གིས་དེ། དེ་འདྲ་མེད་ན་ང་ཚོ་མི་སེར་ལ་དངུལ་ཡོད་ཟེར་མདོག་མེད། ཨ་རེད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 ། བྱས་ཙང་ལྷན་རྒྱས་ཚོ། དེ་རིང་ངའི་དགོད་བྲོའི་གཏམ་གླེང་ཉན་ནས་གད་མོ་ཤོར་མཁན་ཚང་མ་ལོ། བྱ་དགའ་ཡོད་ད། དེ་དངུལ་སྨར་བྱ་དགའ་ཡོད་ད། དངུལ་སྨར་བྱ་དགའ་སྤྲད་ཀྱི་ཡིན་ལ། ག་འདྲས་སྤྲད་ཀྱི་ཡིན་ན། སེམས་དགོད་ཤོར་སོ་མི་མཐོང་དེ་ཚོ་1000་རེ་རེ་སྤྲད་ཀྱི་ཡིན། 1000་རེ་རེ། ཨོ། ཧ་ཧ་ཧ་ཟེར་སོ་30་མཐོང་མཁན་དེ་ཚོ་ལ་5000་སྤྲད་ཀྱི་ཡིན། 5000། སོ་30་དེ། ཁ་བཙུམ། མིག་ཆུ་ནར་ནར་ཐོན་མཁན་དེ་ཚོ་ལ་ཁྲི་རེ་རེ་སྤྲད་ཀྱི་ཡིན། འོ་ད་དངུལ་གྱི་ཆབ་ར་སྤོ་སོང་ང་ཁོང་ཚོ། གད་མོ་ཤོར་དང་མ་ཤོར་གྲོད་ཁོག་ན་ཚ་བཏང་མཁན་དེ་ཚོ་ལ་ཁྲི་གཉིས་གཉིས་བྱ་དགའ་ཡོད་ད་ཁོ་ན། ཁྲི་གཉིས་གཉིས། ད་གད་མོ་གད་ཞིག་ཁྲི་གཉིས་གཉིས་ཡོད་ཚུགས་ཀྱི་ཝེ། ཁྲི་གཉིས་གཉིས་རེད་ད། འོ་ཁྲི་གཉིས་གཉིས་གད་ཞིག་ང་ནི་གྲོད་པ་ན་ཚ་བཏང་ཆེ། ཁ་བཙུམ་ཟེར། རང་གད་མོ་རྫུན་མ་དེ་བགད་མ་ཡོང་ད། ག་འདྲས་ཟེར། ང་མ་འཁྲབ་གོང་ནས་རང་གད་མོ་ག་འདྲས་ཤོར་གི་རེད། མ་གཞི་དེ་དེ་ཚོའི་གྲས་ལ་ང་དངུལ་སྤྲད་རྒྱུ་བཞག་ན་ང་རྟ་ལྕག་བྱེད་ཀྱི་ཡིན། རྟ་ལྕག་ཟེར་ད་གང་རེད་ཡང་དེ། རྫུན་མ་གཏོར་གི་ཡིན་ཅེ། ཨ་ལས། རྟ་ལྕག་བྱེད་ཀྱི་ཡིན་ཟེར་གྱི་ཡོད་འདྲ། འོ་ན་ལྷན་རྒྱས་ཚོ། ཁྲི་གཉིས་ལས་ལྷག་པ་སྤྲད་མཁན་ཡོད་པས། སྤྲད་མཁན་འདུག་གས། སྤྲད་མཁན་འདུག་གས་ཡ། མི་འདུག་དེ་ཁྲང་ཅའོ། ད་བྱས་ན་དངུལ་དེ་ངའི་རེད་བ། ཨ་ཙི་བུ། ཨ་ལས་དངངས་སྐྲག་མ་བྱེད་དང་། ཨོ། ངའི་དངུལ་ད་སྣང་ཆུང་རེད། ཨ་ལས། ངའི་བུ་ལ་དངུལ། ཨ་མ་མ་མ། དུང་ཕྱུར་དུང་ཕྱུར་རེད། དུང་ཕྱུར་དུང་ཕྱུར་ལ། ཨོ། ད་དུང་ཕྱུར་དུང་ཕྱུར་ཟེར་དངུལ་ག་ཚོད་ཡོད་མ་རེད་ཁོ་ཚོ། འོ་རེད། ད་ཁྱེད་རང་གི་བུ་ལ་དངུལ་མང་པོ་དེ་འདྲས་ཡོད་དུས་ཙམ་པ་བེད་སྤྱོད་ག་འདྲས་སེ་གཏོང་གི་ཡོད་ད། དང་ཐོག་ང་ཚོ་ནང་མི་དེ་གའི་ཕྱི་ལ་རྒྱུག་ཡ་མོ་ཊ་ལས་ཀ་བསགས་བསགས་བྱེད་མཁན་རེ་རེ་དང་ནང་ལ་རྒྱུག་ཡ་ལེ་ཟེ་ལེ་ཟེ་རེ་རེ་ཉོ་གི་ས། ག་རེ་ཉོ་གི་ཡིན་ས་དེ། ཨ་ཙི། རང་ཨམ་ཅོག་ཡག་པོ་མེད་པ་འདྲ། ལས་ཀ་བསགས་བསགས་བྱེད་མཁན་དང་ལས་ཀ་ལེ་ཟེ་ལེ་ཟེ་བྱེད་མཁན་དེ་མོ་ཊའི་མིང་མ་རེད་པས་ཨ་ནི། མོ་ཊ། ཨ་ལེ་འོ། ད་མི་མོ་གི་མོ་ཊའི་མིང་ཅིག་དེ་དཔེ་ས་ཞེ་པོ་ཀུན་ཏུ་ལྟ་གི། མོ། དེ་ཡང་མི་ལེ་ཟེ་ལེ་ཟེ་ད་ལས་ཀ་བསགས་བསགས་ཟེར་གོ་བ་མ་རེད་ད། འོ་ན། ལས་ཀ་བསགས་ཟེར་ད་ལའོ་སི་ལའི་སི་ས། ཨ་ལེ། སྡུག་གི། ངས་རྒྱ་སྐད་རྒྱ་དང་མེད་པ་འདྲ། ཞུས་ཙང་ཟེར། ད་དུང་། ཨོ། ཁོ་རང་ཨ་ཅེ་ཡོད་རེད་བ། ཨོ། རྦད་དེ་ལུས་པོ་ཡོངས་ལ་གསེར་དངུལ་གྱིས་བཏུམས་བཞག་གི་ཟེར་ག་རེ་བྱེད་ག་ཁྱེད་རང་། ལུས་པོ་ཡོངས་ལ་གསེར་དངུལ་བཏུམས་ཀྱང་འགུལ་སྐྱོད་བྱེད་དུ་ག་ཐུབ་ཀྱི་ཨ་ཡོད་ན། གང་ཞིག་ཁོ་རང་མགོ་འདྲ་ཡིན་འགྲོ། མི་མ་གྲོངས་གོང་ལ་གསེར་དངུལ་གྱི་སྐེ་བཏགས་བཞག་མཁན་ཡིན་པ་འདྲ། ད་འདི་དངོས་གནས་འདྲ་བོ་ར་གསུངས་སོང་། འོ་རེད། ད་བྱེད་དུས་ཁྱེད་རང་གི་བུ་ལ་དངུལ་མང་པོ་དེ་འདྲས་ཡོད་དུས་མོ་རང་ལ་ག་རེ་ཉོ་གི་ཟེར་གི་འདུག་ཟེར་གི། ཟེར་གི། ཨོ། རྒྱལ་ས་པེ་ཅིང་རུ་ཁང་པ་གསེར་གྱི་ཕོ་བྲང་འདྲ་ཉོས། ཨོ། འདི་ཁྱེད་རང་དགུན་ཁ་བསྡད་ས་ཡིན་ཨ་ཟེར་གི། ལྷ་ས་རུ་ཁང་པ་གཡུ་ཡི་ཕོ་བྲང་འདྲ་ཉོས། ཨོ། འདི་ཁྱེད་རང་དབྱར་ཁ་བསྡད་ས་ཡིན་ཨ་ཟེར་གི། ཡང་ཕྱི་རྒྱལ་རུ་ཁང་པ་དུང་གི་ཕོ་བྲང་འདྲ་ཉོས། འདི་ཁྱེད་རང་ཡུལ་སྐོར་སྤྲོ་འཆམ་འགྲོ་དུས་བསྡད་ས་ཡིན་ཨ་ཟེར་གི། ཨ་མ་མ་མ། ད་བྱེད་དུས་ཙམ་པ་མོ་རང་སྐྱིད་ཤག་རེད་འདུག་ཨ་ནི། གལ་སྲིད། ཨོ། ངས་ཉོས་པའི་ཁང་པ་དེ་ཚོ་བློ་ལ་མ་ཕྱིན་པ་ཡིན་ན། ཨ་ནི་ངས་ཁྱེད་རང་ལ་གནམ་གྲུ་ཅིག་ཉོ་དགོས། བྱས་ཙང་ཁྱེད་རང་གནམ་གྲུ་བཏང་བྱས་ས་ཆ་ག་བ་འགྲོ་སྙིང་ཡོད་ན་རྒྱུགས་ཟེར་གི། ཨོ། མོ་ཁྱེད་རང་ལ་གནམ་གྲུ་གཏོང་ཟེར་ལ། ད་ག་ཚོད་བཤད་བཞག་པ་རེད། ཨོ། ཁོ་ང་གནམ་གྲུ་བཏང་བཅུག་ཅིང་ང་བསད་སྙིང་འདོད་དགོས་རེད། མོ་དེ་ཆོབ་ཚ་ལ། འོ་རེད། ད་ཁྱེད་རང་གི་བུས་ཁྱེད་རང་ལ་མི་གནམ་གྲུ་ཅིག་དང་ཉོ་རྩིས་བྱེད་དུས་ཙམ་པ་ཁོ་རང་གི་གཟིམ་ཁང་དེ་དཔེ་མ་སྲིད་རྫིག་པོ་རྒྱག་མི་འགྲོ་ལ། རྦད་དེ་ཁྱེད་རང་ཧང་སང་ཡ་རེད། ཨ་རེད། ངའི་བུའི་ཁང་པ་ཡོད་རེད་བ། ཨོ། ཡི་གེ། ག་བ། ཟླ་དཀར་སྟེང་ལ་རྒྱབ་གི་ཟེར་གི། ལ། གལ་སྲིད་ཕ་མ་གཉིས་ང་དྲན་བྱུང་ན། ཨོ། ཟླ་བའི་ལྷ་མོ་མཉམ་དུ་འཕུར་ཤོག་ཟེར་གི། འཕུར་ཤོག་ལ། ཨོ། ད་སྐུ་མཁྱེན་མོ། ཁྱེད་རང་གསུངས་པ་དེ་ཚོ་དངོས་གནས་རེད་པས་དེ་འདྲས། དེ་ནས་ངའི་བུ། ཨོ། གཉིད་བག་དེ་སད་བཞག་ག་རེ་བྱེད་ག་ལ། ཁྱེད་རང་གིས་ད་ལྟ་བར་དུ་ངའི་འཁྲབ་སྟོན་བྱེད་དུས་ཚོད་ད་ག་རང་འཕྲོ་བརླག་བཏང་བྱས་བུའི་གཉིད་ལམ་སྲུང་གི་བཅུག་བྱས་དེ་འདྲ་དཔེ་སྲིད་དོ་མི་མོ། བུ་རླུང་ཁུག་མ་བྱེད་ཨ། རླུང་བྱེད་དགོས་བྱུང་ཨ་ལ། འོ་རེད། ད་བྱས་ན་མོ་ཁྱེད་རང་གི་དངུལ་དེ་རྨི་ལམ་དང་རྫུན་མ་ཡིན་གྱི་རེད། རྨི་ལམ་རྨི་ལམ་རེད། ངོ་མ་ངོ་མ་རེད། དངུལ་དེ་གའི་དངོས་འབྲེལ་དྲང་འབྲེལ་ང་དཀའ་ལས་བརྒྱབ་ནས་དཔུང་པ་ས་གཡོག་བཅུག་ནས་ཐོབ་པའི་གྲུབ་འབྲས་ཡིན་ད་ཡ། ཡ། ད་འོ་ན་ཁྱེད་རང་གི་གྲུབ་འབྲས་ཡིན་པ་ཡིན་ན་དངུལ་དེ་ཡོང་ཁུངས་ག་འདྲས་ཡིན་མིན་དང་ཁ་གསལ་མདོར་བསྡུས་ཤིག་ང་ཚོ་རྣམ་པ་ལྷན་རྒྱས་གསུངས་གནང་དང་ནི། ཁ་གསལ་མདོར་བསྡུས་བཤད་ན། ལྕགས་རི་མི་ལ་བཤད་བཤད་བྱས། བང་ཡི་རྟ་ཁ་ལ་དཔེ་ལེགས་བཤད། མི་ཁྲག་དགུ་ཁྲབ་ཁྲབ་ནས་ཡོང་འབབ་བྱུང་། ཚོང་རའི་འགྲོ་སྟངས་ལ་བརྟེན་ནས་ཚོང་སྣ་ཚོགས་བརྒྱབ་ནས་ཡོང་འབབ་བྱུང་ཟེར། ཨ་ལེ་མེ། འདི་འདྲས་སེ་བྱས་བྱས་ཡིན་པ་འདྲ། ད་འོ་ན་མོ་ཁྱེད་ཚོང་ག་རེ་ག་རེ་རྒྱག་གི་ཡོད། ཚོང་ཆེ་ཆུང་ག་རེ་ཡིན་ནའི་རྒྱག་གི་ཡོད། ཨོ་དཔེར་ན་ཆ་བཞག་ན། ཆུང་ས་ལ་ཚྭ་བུལ་ཏོག་དང་། ཆེ་ས་ལ་མངའ་རིས་རྒྱུག་ཡ་རི་ལི་བིག་ཙི་ཅིག་ཉོ་དགོས་བསམ་གི། ལ། ད་མི་རི་ལི་ཉོ་ཐུབ་དངུལ་ཅིག་ད་ཡོད་པ་ད། ཞིང་འབྲོག་མང་ཚོགས་དངོས་གནས་འབར་འདུག་ག་བཀྲ་ཤིས་བདེ་ལེགས་ཡིན་ད། སྐུ་ཚེ་ཞུ། དེ་འདྲ་ཉོ་ཐུབ་པའི་དངུལ་མང་པོ་ང་ལ་མེད་ད་ཡ། ཡ། འོ་ན་ད་ནི་ཁྱེད་རང་དངུལ་ཡོད་ས་བརྒྱ་ཕྲག་འབུམ་ཕྲག་བཏང་གི་འདུག་ད་ཏོག་ཙི་བལྟས་ཏེ་བོར་སྐྱོར་བྱེད་ག་བྱས་མ་གཏོགས་ཚང་མ་དངུལ་མེད་པ་འདྲ། སུས་དངུལ་མེད་ཟེར་གི་འདུག་དེ་དངུལ་མ་རེད་པས་ཨ་ནི། ཨ་ནི། མ་གཞི་ནས་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་གྲ་རྒྱས་ལོས་ཡོད་མེད་དེ། ཨ་ལེ། དེ་རིང་རྨོ་ངའི་ལུས་ཐོག་ནས་མཚོན་ཐུབ་ཀྱི་རེད་ད། ཁྱེད་རང་ལུས་ཐོག་ནས། འོ། ག་འདྲས། ཨ་ཅེ་མགོ་ལ་གྱོན་པའི་མཐིང་མ་དེ། ཨ་ཅེ་ཟས་གོས་འཛོམས་ལས་མཚོན་རྟགས་ཡིན་ལ་ནི་གཤིས་བཟང་བུ་མོ་ང་རྒྱན་ཆ་ཡིན། ཨ་ཅེ་སྐེ་ལ་བཏགས་པའི་གཡུ་བྱུར་དེ། ཨ་ཅེ་སེམས་ཁམས་གཙང་ལས་མཚོན་རྟགས་ཡིན་ལ་ནི་གཤིས་བཟང་བུ་མོ་ང་རའི་རྒྱན་ཆ་ཡིན། ཨ་ཅེ་མཛུབ་ལ་གྱོན་པའི་རྩེ་གོང་དེ། ཨ་ཅེ་སེམས་ཁམས་གཙང་ལས་མཚོན་རྟགས་ཡིན་ལ་ནི་གཤིས་བཟང་བུ་མོ་ང་རའི་རྒྱན་ཆ་ཡིན། ལ་ནི་གཤིས་བཟང་བུ་མོ་ང་རའི་རྒྱན་ཆ་ཡིན། ལ་ནི་གཤིས་བཟང་། ཝེ་ཝེ་ཝེ་ཝེ། རྨོ་རྨོ། གཤིས་བཟང་རང་ཡང་དངུལ་བྱ་སྟངས་རེད་འདུག་ཝེ་ཝེ། བུ། ཨོ། དངུལ་དེ་ཚོ་རྒན་མོ་རྒན་གཉེར་ཚོ་ཕུལ་བཞག་རོགས་གནང་། ལགས། ད་བྱས་ན་རྣམ་པ་ལྷན་རྒྱས་རྒན་མོ་རྒན་གཉེར་སུ་ཡོད་ན་ལགས། ཅིག་ཕྱག་བརྐྱངས་གནང་རོགས། སུ་ཡོད་ན། འོ་ཙི་རྨོ། ད་འདུག་སེ་བལྟས་ན་ཁོ་རང་ཚོ་ལ་དངུལ་གྱི་ཐོགས་པ་ཞེ་དྲག་མེད་པ་འདྲ། སྐུ་དྲག་པོ་རྐྱང་རྐྱང་བཞུགས་འདུག་བ་དེ། རྨོ། ཨ་ལས་ང་ཡོང་གི་འདུག་སྒུག་བྱེད། ང་ཡི་མིང་ལ་རྒན་མོ་སྤེན་ཚེ་ཟེར། ལྷོ་ཡི་ཚོང་ཟོག་བྱང་ལ་བསྐྱལ་ན་བསམ། ཡང་བྱང་གི་ཚོང་ཟོག་ལྷོ་རུ་བསྐྱལ་ན་བསམ། ལྷན་རྒྱས་ཚོ། ད་དེ་རིང་ཡིན་ན་ང་རྒན་མོ་སྤེན་ཚེ་ལ་ཡ་ཚོང་གི་ལམ་འགྲོ་ཞེ་པོ་ཅིག་རྒྱུག་ས་རེད་ཤག་འོང་ཏག་ཏག་སྦྱིན་བདག་ཆེན་པོ་གཅིག་གིས་གསོལ་རས་གྱ་ནོམ་པོ་གནང་རྗེས་མནའ་མ་སྲིད་དུས་ཡིད་འཕྲོག་ལྷ་མོ་ལས་ཀྱང་མཛེས་པ་ཅིག་ངོ་སྤྲོད་གནང་དང་གསུང་གི། བྱས་ཙང་ང་ད་རང་ཞོགས་ཀས་སྔ་པོ་ནས་ལངས་རྗེས་ང་ཚོའི་ལུང་པའི་བུ་མོ་མཛེས་ཤོས་གསུམ་དེ་གས་སྐད་བཏང་ག་ཕྱིན་པ་ཡིན། ཧུར། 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 ཨ་ལ། ད་ཡང་ང་མནའ་མ་བསུ་ག་ང་། ང་ཡི་མིང་ལ་དཀའ་རྙོག་བར་ཆད་ཟེར། རྒྱུ་དང་དཔལ་འབྱོར་ཐོག་ལ་ཐོགས་པ་མེད། དེ་རིང་ཡོང་ང་ཆེད་མངགས་མནའ་མ་བསུ་ག་ཡོང་། མ་མཇལ་ཡུན་རིང་། ཨ་ཙི། དཀའ་རྙོག་བར་ཆད་ལགས། ཨོ་ག་རེ་ག་རེ། རང་གིས་ང་ཡ། ཨ་ཙི་མ་རེད་མ་རེད། ངའི་ཁ་གཏད་ཉན་འདི་ཡིན་ན་མིའི་རྐང་བཙོང་ལ་ཡ། ཐད་ཀར་མིང་སྙན་པོ་ཉན་ཨ་ཡོད་ན་ལ། རྐང་བཙོང་སྙན་པོ་འདུག་སྙན་པོ་འདུག་འོ་ད་དེང་སང་མིང་ལ་ཡ་རྫུན་མེད་པ་ཡིན་ན། ཕྱི་ལོགས་དེ་བར་འགྲོ་དུས་ཙམ་པ་རྒྱ་དམར་པོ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 ་རེད་ཤག་རེད་པས་ལ། ཨ་མ་མ་མ། དེང་སང་རྒྱུ་ནོར་བསགས་ཏེ་ཡོད་ན་ཡིན་གྱི་འདུག་ག་ལ། རྒྱན་ཆ་དེ་གའི་ཡ་གཅིག་ལྟ་དུས། ལ་དོགས་མེད། ཨེ་ག་ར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 ེ། ངས་ཟེར་ན་རྩིས་འགོ་ཞེ་པོ་ཅིག་ཆགས་ ཡོད་རེད་ཡོད་རེད་ཡོད་རེད། ཨ་ཙི་རྐང་བཙོང་། དེ་ལས་ངས་ཁྱེད་རང་གི་མནའ་མ་ཡོང་ན་ག་འདྲས་འདུག་ལ། དེ་ཡིན་གྱི་ང་ཐལ། ཨོ་ཙི་རྐང་བཙོང་། ཟིན་ན་ད། ཨོ་ཙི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 ། ཨོ་ལགས་སེ། ཆོས་པ་བླ་མ་གསུང་དུས་ཀྱི་རྩ་གནས་ལ་ང་ཡི་ག་མིང་ལ་ང་ན་མ་སེ་མ་རང་གོ་སེ་ཤི་ཀ་ལ་མ་ཀ་ལ་ཀ་ན་མ་དབང་པོར་ཉོ་ཆུ་སྦྱིན་པ་ཀ་སོགས་ནག་པོ་སྡིག་པའི་ལས་ལ་ཤིན་ཏུ་ཅན། ཁྱི་མོ་དེ་འདྲ་ཞིག་ན་ལ་ད་དུང་ནག་པོ་སྡིག་པའི་ལས་ལ་ཤིན་ཏུ་ཅན་ཡིན་ན་ཧ་ལམ་མ་གཏོགས་བྱས་རྗེས་ཞིབ་པོ་ཅིག་བྱ་བ་སོང་ཅིག་བོ་དེ་ཨ་ཆ། མིང་ལ་ཀ་ན་མ་ཡ་མ་ཀ་ཀ་ཏི་སེར་ལ་ཀ་ན་མ་ལ་ཧ་ལ་སི་པའི་ན་ང་ཆེ་ཀ་ན་མ་ཆེ་ན་ཅན་ཁྱི་པ་ན་མ་ཤེས་པ་ཐི་ལ་བུ་མོ་ངའི་ཤེས་ཀྱི་ཚེ། ཕི་ལ་དེ་བྱས་ན་ད། ད་ལྟ་བུ་མོ་ངའི་ཤེས་ཀྱི་ཚེ་ཡི་ལྷན་སྐྱེས་ཚོ་ཡིན་ན་ད། ཤེས་ཀྱི་ཞིབ་དཔྱད་བྱ་ལས་ཚུར་ཅིག་ང་ཡི་མིང་ལ་སྣང་ས་འོད་འབུམ་ཟེར། ཕལ་པའི་ཁྱིམ་ཚང་ཞིག་གི་བུ་མོ་ཡིན། ལས་ལ་བརྩོན་ཞིང་དམངས་ལ་བྱམས་བརྩེ་ཆེ། ལྷག་པར་ཡབ་ཡུམ་གཉིས་ལ་བརྩེ་ཞིང་དུང་། ཨ་ཚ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 ། བུ་ཐི་ཨ་ཚ། སྣང་ས་འོད་འབུམ། འོ་ད་མཛངས་མའི་ཡོན་ཏན་དང་ལྡན་པའི་བུ་མོ་ཅིག་གང་མོ་བེ་ཅི། རྐང་བཙོང་ལ་ང་བསྡད་ཡོད་ལ། བུ་མོ་དེ་འདྲས་འཇིག་རྟེན་དེ་དཀོན་པོ་དཀོན་པོ་དཀོན་པོ་རེད་བྱས་ཙང་། ཙི་རྐང་བཙོང་ད་ང་ག་འདྲས་ཞུ་རེད་ལ། ངས་ཁྱེད་རང་ཁག་པོ་བཟོས་མེད་ད་ལ། ང་ཚོའི་ལུང་པའི་ཡུལ་ཆུ་བཏུང་ན་ལ་ཡུལ་ཁྲིམས་འཁེལ་འོང་། ག་རེ་ག་རེ་ག་རེ། ད་ཡང་ཡུལ་ཁྲིམས་ག་རེ་འཁེལ་རེད་ཨ། ང་ཚོའི་ལུང་པ་ཡ་ལུགས་སྲོལ་ཅིག་ཡོད་རེད། མནའ་མ་ལེན་མཁན་གྱི་མི་དེའི་མིག་གཉིས་རས་ནག་པོ་གཅིག་གིས་བཀག་བྱས། ཨ་ལས། བུ་མོ་དེ་གའི་དཀྱིལ་ནས་བསྡམས་བཅུག་རེད། གལ་སྲིད་སུ་བསྡམས་ཐུབ་ཡིན་ནའི། དེ་དག་ལས་འགྲོ་ཡོད་པ་ཡོང་ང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 ་། ག་རེ། མནའ་མ་ལེན་རྒྱུ་རེད་ད་ལ། ད་ག་རེད། མནའ་མ་ལེན་རྒྱུ་རེད། ག་རེ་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 ག་རེ། འོ་ད་བློ་ལ་ཤེས་ནས་མ་བྱིན་ནས་བླ་མ་ལེན། ད་ག་རེད། ད་ས་དགའ་མོ་ཕེ་ཙི། ལའོ། ཨོ་ཙི་ཙི་ཙི། གཡུ་ཆུང་གི་རྒྱན་ཆ་དེ་རང་གི་སྒལ་ལ་ཡར་བཏགས་པ་ཡིན་ན། དངོས་གནས་ཡིད་འགྲོ་བ་བཟང་མོ་ད་ཕར་ས་ཕར་ས་ཕར་ས། རེད་པས་ལ། རྐང་བཙོང་། ད་བྱས་ན། དེ་ངའི་སྐེ་ལ་བཏགས་པ་ཡིན་ན། ཨ་མ་མ། འོ་ད་མོ་ཁ་སྙིང་རླུང་ལ་ཡང་ད་ཕོ་ཁ་སེམས་པ་ཤོར་ཡ་ཅིག་ཆགས་སོང་ཨ། དགའ་མོ་ཕེ་ཙི། བུ་མོ་དེ་ངས་མནའ་མ་ལེན་ཐུབ་པ་ཡིན་ན་ང་རྐང་མགྱོགས་ཕ་ཆེན་གྱི་སྣ་ཁུག་ཚད་ཚུལ་འོ་ད་ཁྱེད་རང་ལ་དཀོན་མཆོག་མེད་པ་ཞུས་ཆོག་རྐང་བཙོང་། ཁྱེད་རང་གི་བཀའ་མོལ་ད་ག་རང་གིས་བྲིས། དེ་རིང་ཡིན་ན། ངས་རྒྱུ་ནོར་དེ་ག་གི་གདོང་ལ་བལྟས་བྱས་རོགས་པ་བྱེད་ཐག་ཆོད་ཡིན། ག་རེ་ག་རེ་ག་རེ་ག་རེ། མ་རེད་མ་རེད། ངས་ཟེར་ན། ཁྱེད་རང་གི་སྣ་ཁུག་དེ་ཡར་བལྟས་བྱས་རོགས་པ་བྱས་ཆོག་ཟེར་གི་ཡོད་ལ། ཡག་ཅིག་ཡག་ཅིག་ཡག་ཅིག་ད་དུས་དུས་འཕྲོ་བརླག་མ་གཏོང་། དེ་ནས་ང་རང་གཉིས་མནའ་མ་ལེན་ག་འགྲོ་ཨ། ཡོང་ང་ཡོང་ང་ལ། མ་རེད་པ། རྐང་བཙོང་། ཨ་ཙི། དགའ་མོ་ཕེ་ཙི། ད་ཡིན་ན་ནག་པོ་ནག་རྐྱང་བྱས་བྱས་ཁ་ཁད་དེ་མཐོང་གི་མི་འདུག་ཨོ་ཙི། དགའ་མོ་ཕེ་ཙི། ད་རང་ང་ཡང་རོགས་པ་མ་བྱས་མིན་ན་ངའི་རྒྱན་ཆ་དེ་བྱས་ཧུའེ་ལ་པ་བྱས་ད། ཙི་རྐང་བཙོང་། ཁྱེད་རང་ནི་ད་ག་ར་བོའི་ཐུགས་ཁྲལ་ཚ་ལ་ཨ་ང་ནི། སྙོམས་ད། ནག་པོ། ད་ཡིན་ན་ཚང་མ་ལ་གཏོང་གི། འོ་ད་ཡུལ་ཁྱིམ་གྱི་ད་འོ་ན་སྤུ་གུའི་རྩེད་མོ་རྩེད་མོ་རྩེད་མོ་ཆགས་སོང་ཨ། ཚོ། གཤམ་ལ་དཀར་སྐྱོང་ཕྱོགས་ནས་མནའ་མ་འདེམས་རྒྱུ། ལེས། རྐང་བཙུགས། འོ་ཅི་བས་རྒན་མོ། ང་སྲས་མོ་རང་མགོ་ལ་བསམ་འཆར་ཡོད། ཨ་ཙི་ལ་ང་ནི་སྲས་མོ་རང་མགོ་ནི་སྲས་མོ་རང་མགོ་རང་རེད། བཤད་ཡག་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཡ། རང་ལ་བསམ་འཆར་ག་རེ་ཡོད་མར་ཤོད་ད། དེ་རིང་མནའ་མ་འདེམས་ཡས་དེ་ལ་དྲང་བདེན་དགོས་མི་འདུག་ཡ། ཅོ་སྣ་ཁུང་རིང་པོ་དེ་མི་ཡ་ཆེ་ལས་བཀག་འདུག་ཨ། ཞུས་ཙང་གི་བྱས་དྲང་བདེན་ཁོ་རང་མི་འདུག་བུ་མོ། ཁ་ཁ་བསྡད་ཤིག་ཁ་ཁ་བསྡད་ཤིག་འདིའི་མིང་ལ་ཡ། 睁一只眼，闭一只眼ཟེར་བ་ད། ག་རེ། 睁一只眼，闭一只眼。 ཡ་ཏོ། ལོ། ང་ཚོ་བོད་མི་དབང་ཆེན་པོའི་ཐུགས་ལ་བབས་པའི་བུ་མོ་དེ་ག་པར་འདུག་ཡ། སྐུ་ཞབས་སྤྲོད་ཉིད་ལ་བུ་མོ་གནང་ས། ཨོ་ཁེ། ལོ། དེ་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 དེ། ཙི་ཙི་ཙི། བུ་མོ་གནང་ས། ཞལ་རས་བཅོ་ལྔའི་ཟླ་བ་འདྲ། དབུ་སྐྲ་སི་ལིང་འཇམ་པ་འཇམ་ཤེ་རི་ཤ། སྐུ་གཟུགས་རྩ་རི་སྨྱུག་མ་ལྡེམ་ཁྱུག་ཁྱུག་ཨོ་ཧོ་ལ་སེ་ཡ་བྱ་བ་ལ་མ་སོང་དུ་ག་ས་ཨ་ནི་ང་ན་མ་ཚང་མེ་ག་ཡུན་ཏེ་ག་ཚོ་འོན་པ་ག་ན་མ་བུ་མོ་ག་དེ་ལྟ་བ་ག་ན་མེ་མེ་འོ། སྲས་མོ་གནང་ས་ལ། ད་རྩིས་གནང་ངས་རྐྱེན་པས་ད་ལྟར་འདི་བུ་མོ་རང་གི་སྤྱི་བོར་བཙུགས་རྗེས་སྲས་གྲགས་པ་བསམ་འགྲུབ་ཀྱི་བག་མ་གཏན་འཁེལ་བྱེད་རྒྱུ་རེད། དཔོན་གྱི་བཙན་ཤེད་བཀའ་བཀོད་མེད་པ་ཞུ། བུ་མོའི་ལས་དབང་བུ་མོས་འཛིན་པས་ཆོག་བརྩེ་དུང་མེད་པའི་བཙན་ཤེད་གཉེན་སྒྲིག་འདི། ལོངས་སྤྱོད་ལྷ་དང་མཉམ་ཡང་སྙིང་པོ་མེད། ད་ག་རེད་ད་ག་རེད་བཟོ་ན་པ་ཏི། ཐོག་ནང་གི་ཚ་ལ་བྱ་སྒྲིབ། མ་ས་ཆེན་བུ་ལ་བུ་སྒྲིབ། རི་ནང་དཔོན་པོ་དབང་གྲགས་ཆེ་ན་ཡང་བག་ལ་བཙན་དབང་བཏང་བ་དཔེ་སྲིད་ཐོག་མེད། རེད། རྒྱ་གར་སྐྱོ་བ་ཅི། ནང་ན་ཅི་ལ་བདག་པོ་མ་བརྒྱབ་ན་རི་རི་ཧུ་ལུ་འོ་བརྒྱལ་སེ་ཡོང་ང་། སྐུ་ཞབས་སྒྲོན་གཉེར་ལ་ཐུགས་རྗེ་གཟིགས། མི་དགའ་དགའ་མདོག་བྱེད་པ་དེ་ཕོ་གསར་དམག་ལ་འགྲོ་བའི་རྟ། མི་སྡུག་སྡུག་མདོག་བྱེད་པ་དེ་མོ་གསར་བག་མར་འགྲོ་བའི་རྟ་ར་རེད། རྒྱ་གྲོ། ལོ། ད་ད་ཚུགས་ཤིག་ལོ། ཐུགས་རྗེ་གཟིགས། ལ་ཧ་བོ་ལ་སི་པའི་ན་མ་ཏ་ཡ་ང་ཚེ་རི་དེ་ཆེ་ཆེ་ག་ཏ་བ་ཏུ་ག་ཏི་ནི་ག་ཀྱ་ང་ཉི་མ་དེ་རི་ནི་ག་ཁ་བ་སུ་སུ་ག་ན་མ་བུ་མོ་ག་ན་མ་ནང་ས། ཐོ་བ་ག་ན་མ་གནམ་ལ་ག་ཕུ་སུ་ག་སི་ས་ག་མེ། མ་འོ་ག་ན་མ་ས་ལ་ག་ཙུ་སུ་ག་ན་མ་སི་ས་ག་མེ། དབང་ཆེ་ག་ན་མ་དཔོན་པོས། ཁྲོ་སུ་ག་ན་མ་སི་ས་ག་མེ། དབང་ཕྱུག་ག་ན་མ་སྤྲང་པོས། སྐུ་སུ་ག་ན་མ་སི་ས་ག་མེ། འདྲ་མཉམ་གནམ་གྱི་ག་ན་མ་ལོ་སུ་ག་སི་ས་ག་མེ། ཉི་མ་ས་ད་ག་གཅིག་ན་ད་ག་གཉིས་བཞི་ལྷ་ཉི་དཀར་པོ་ག་ན་མ། ཞོགས་པ་དེ་ཧེ། སུ་མི་རྟག་པ་500་དང་རྒྱུ་ཡིན་པས་གསལ་པོར་བཤད་ཡོད། ཀུན་གྱིས་གོ་བ་གྱིས། ཚང་མ་རང་རང་སོ་སོའི་གནས་ལ་ཕྱིར་ལོག་ཅིག་ནང་ས། ངེད་ཀྱི་ནང་ས། ཙི་ཙི་ཙི། སྐྱོ་བའི་དུས་སུ་དཔལ་འབྱོར་བྱུང་ན་བཟང་། དཔལ་འབྱོར་ཡོད་དུས་དབང་ཆ་བྱུང་ན་བསམ། ཁྲམ་དང་གཡོ་སྒྱུ་འདོད་པ་རང་ཤེད་སོགས། དེ་འདྲའི་མི་དང་ལས་ལ་ཡར་ང་། དེ་ལས་ཡོན་ཏན་ཀུན་ལ་སྦྱངས་གྱུར་ནས། དེ་བས་རང་སེམས་འདི་ལ་གཙང་སེལ་བྱས་ན་དགའ། གཙང་སེལ་ག་རེ། ངའི་སྐད་ཆ། ངའི་སྐད་ཆ། ད་ཏི་ཏི་ཏི། དཀར་མོ་དཔལ་ལྡན། ཇི་ལྟར་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་བྱས། འོ་འཆར་གཞི་དེ་ང་ཚོ་གྲོས་བསྡུར་བྱས་ནས་ཐག་ཆོད་ཚར་སོང་། འོ། ཨ་ཙི། རང་ལ་རྗེས་མ་ང་ཚོས་བསམ་བློ་བཏང་ཆོག་འོ་འོ། ད་ང་བྲེལ་བ་ཡོད། ཁ་པར་བཞག་གི་ཡིན་ད། འོ་འོ། ཧ། ཨ་ཙི། ལྷན་རྒྱས་ཚོ། ད་དུང་གྲོང་ཚོའི་ཐུན་མོང་དཔལ་འབྱོར་དེ་གོང་མཐོར་གཏོང་ཆེད་གྲོང་ཚོ་མཉམ་ལས་ཁང་གི་འཆར་གཞི་བརྒྱུད། ད་ཡིན་ནའི་ལུང་པའི་སྦུག་ལ་ལའོ་ཙུང་མང་ཆ། ངས་བཏང་དགོས། ངས་བྱུག་དགོས། ངས་བྱེད་དགོས། ངས་འཇོན་ཡོད་ཟེར། ད་དུང་གྲོང་ཚོའི་ ལས་ཀ་བྱེད་མཁན་ཀོ་ར་ནང་འཇུག་གི་ལ། ངས་ག་ཅིག་ཡོང་གི། ཨ་ཙི། ད་ངས་མེད་མེད། ངས་ག་ཅིག་ཨ་ཙི་ལ། ཨ་ཙི། ཨ་ཙི་ད། ད་རེད་ད་ཅིག་ཡོད། ད་དྲིས་དྲིས། གཏོང་ད། ལག་པ་གཏོང་ད་བྱས་མི་རུང་། ཨ་ལ། ད་ཁྱེད་རང་གཉིས་གཉིས་ཀ་ལ་སོ་སོ་བསམ་བློ་དང་འཆར་གཞི་རེ་རེ་ཡོད་པས་ད། ལ་འོ་ལ། འོ་ད་ཨ་ལ་དེ་རིང་ནི་རུ་ག་འདི་བྱས་ནས་མ་ཤོད་དེ་ཡ། ཨ་ལ་ལེ་སི། ཨ་ཤི་ལོ་འཆར་གཞི་གང་སི་མོ། ད་ག་ཅི་འཆར་གཞི་གོ། མི་དགོས་གྲོགས་ལ། ང་ལ་འཆར་གཞི་མ་གྲོགས་པོས་ག་ས་གོ། གང་ས་ཡ། ད་རིང་ངའི་འཆར་གཞི་ག་ཡོད་ཟེར་མི་ནོ། ངས་ག་ཅི་ག་ཡོད་ཟེར། ངས་ག་ཡོད་ཟེར། ངས་ག་ཅི་ག་ཡོད། ངས་ག་ཡོད། ངས་ག་ཨ་ཙི། ད་རྩོད་པ་མ་བྱེད། ག་ཚོད་ཟིན་ནས་རྩོད་པ་རྐྱང་རྒྱག་གི་དེ་རྩོད་པ་དེ་འདྲ་མི་དྲན་ཨ་ལ། ཡ་ད་འོ་ན་སྐྱོ་ལུས་རང་ངས་ལ་ཤོད་ཨ་ལ། ཨ་ལེ་བདེ་སྐྱིད་ལགས། ཨ་ལེ་སི་ལེ་སི། ནུ་སི་ཡིན་ལ་ད་ད་ཅི་འཆར་གཞི་གོ། ད་ནུག་ནུག་ཤོད་ཨེ་ཨེ་ཤོད་ཤོད། ཏུ་ལ། སྲིད་དེ། ང་ཚོའི་མཛེས་པའི་ཕ་ཡུལ་གྱི་ཡུལ་ལྗོངས་འདི་ལ་གཟིགས་ཏེ། སྔོ་ཞིང་དྭངས་བའི་ནམ་མཁའ། ཡངས་ཤིང་ཆེ་བའི་སྤང་གཤོངས། མུ་ཏིག་ལྟར་ལ་འཁྱུད་འདྲའི་ལྕང་གླིང་། ཨེ་མ། ད་དེ་འདྲའི་མཛེས་པ་ལ། ད་སྙན་ངག་མ་དགོས། སྙན་ངག་ཉན་ལོང་མེད། དེ་ལས་རང་ལ་གསར་གཏོད་ཀྱི་འཆར་གཞི་གང་ཡོད། འཆར་གཞི་འཆར་གཞི་འཆར་གཞི། ཨ་ལེ་འཆར་གཞི་ཡོད་ལ། ད་ད་ཅི་འཆར་གཞི་གོ་ལ། ང་ཚོ་སྤང་གཤོངས་ཞོག་གི་ས་ཆ་སྟོང་པ་གི་སྒང་ལ། གུར་ཟེར་དུས་ཙ་ནས་མི་རིགས་ཁྱད་ཆོས་ལྡན་པའི་གུར། གསེར་ཉ། ཝེ་ཉ་སྟོན་ཞུ། ཨ་ལེ། ཉི་ན་གསེར་ཉ་ག་ཅུ་ཡ་ག་ཤས་ཤིག་ཏུ་ལ། ད་དེ་ནས་ལུང་པའི་སྦུག་ནས་བུ་མོ་ཤབ་ཙ་ཀ་ར་ཁ་ཤས་ཤིག་བདམས། ཉི་ན་ཆུ་འཛིན་གུ་ནི་ག་ཙ་ཅི་ཡོ་པོ་དེ་དེ་དེ་ཤིབ་ཤིབ་བྱེད་ངན་སོས་ཆུ་ཆང་དེ་ཚོ་གཅིག་ལྟ་ཤོ་དེ་ཚོ་གཅིག་བརྒྱབ་སྟེ་སྐྱིད་པོ་ག་ཚོད་ལ། རང་གང་ཞིག་ཡོད་ཨེ། ང་ཚོའི་གྲོང་ཚོར་དེ་འདྲའི་གསར་ཚོགས་དེ་འདྲ་ཡོང་གི་མེད་མེད་དོ་ཝེ། ཨ་ལ་ཀྲུའུ་ལ། ཨ་ལ་ཀུ་ལུ་མ་ནང་དེ། ད་རུང་ད་ཅི་འཆར་གཞི་ཡོད། ཡ་འཆར་གཞི་གང་ཡོད། ད་ང་ཚོ་གླིང་ག་དེའི་སྦུག་དེ་རུ། སྤྲོ་སྐྱིད་ཁང་ཅིག་བརྒྱབ། དེ་ཡིན་ན་ཕྱི་ཕྱོགས་ནས་ཕེབས་པའི་སྐུ་མགྲོན་ངོ་ཚོ་ཆ་ལ་ནི་ན། བུ་མོ་མཁའ་འགྲོའི་ས་ལ་དང་ཤེས་མོ་པའི་གཡུ་དང་བྱི་རུ་ཨ་མའི་ཆ་ལ་ཡོད་དོ། སྟག་ཕོ་མཁའ་འགྲོའི་ས་ལ་གྲུ་ཤེས་མོ་པའི་ཟབ་ད་བསམ་ད་ཨ་ཆོས་ཆ་ལ་ཡོད་པའི། སྟག་ཤར་ཞུམ་པ་ཚོ་སྤང་གོང་ལ་རྒྱུག་ཨ་སྨན་ཆུ་བུ་མོ་ཚོ་སྐྲ་པའི་བརྡུང་། གང་བྱུང་མང་བྱུང་ག་ཚོད་ཡ། དེ་རུ་བ་དྲི་ལ། ད་ཅི་གླིང་ག་གོ་ལ་མིང་ཅི་བསམ་བློ་བཏང་ཡོད་པས་ནི། ཨ་ལེ་གླིང་ག་མིང་ག་རེ་བསམ་བཏང་ཡོད། ནུ་སི་ཡིན་ལ། བདེ་སྐྱིད་གྲོང་ཚོའི་སེམས་སྐྱིད་སྐྱིད་ལུས་སྤྲོ་སྐྱིད་གླིང་ག་སེམས་སྐྱིད་སྐྱིད་ལུས་སྤྲོ་སྐྱིད་གླིང་ག་འོ་ལ། ཝེ་སྐྱིད་དང་། འདིར་བཤད་དེ། གང་བྱས་སོང་། ངས་བྱས་ན་ནུ་སི་ཏོ། ག་སི། བདེ་སྐྱིད་གྲོང་ཚོའི་སྐྱིད་རྫོང་གཉིད་ལམ་གཏོང་ས། ལོ་ལོ་འོ་ན་མ་འབའ་ཡ། དེ་ལ། ད་རུང་ད་ཅི་ལ། འཆར་གཞི་གོ་ལ་ནུག་སི། ར་ཚོ་གཞུང་ལམ་གྱི་ཞོག་དེ་རུ་མདའ་རྒྱག་གི་སྒྲོམ་ཆེན་མོ་ཅིག་བྲིས། དེའི་ག་དེ་རུ་མདའ་རྒྱག་ཡི་གེ་ཟེར་དུས་ནས་ཤི་མ་ཤི་ཅིག་བཤད་ཡིན་པས་ནི། ཨ་ལས་མདའ་རྒྱག་ཡི་གེ་ག་འདྲས། ནུག་སི་ཡིན་ལ། རི་ཆུ་དྭངས་གཙང་ཡུལ་གྱི་རྒྱན་ཆ་ཡིན། ལྷག་བསམ་ཟོལ་མེད་མི་ཡི་རྒྱན་ཆ་ཡིན། དགའ་དགའ་སྤྲོ་སྤྲོ་མི་ཚེའི་ལོངས་སྤྱོད་ཡིན། བདེ་སྐྱིད་གྲོང་ཚོས་ཁྱེད་ལ་བསུ་བ་ཞུ། ཨ་ལས་ཨོ་དེ་ནི། དེ་ཡིན་ན་ལོ་མཇུག་ལབ་དུས་ཙ་ནས་ང་ཚོ་ཡོང་འབབ་དེ་གྱད་ཡར་གཅིག་བསྡུས། ཁེ་བཟང་དེ་གྱད་མར་མང་ཚོགས་ལ་བགོ་བཤའ་བྱེད་རྒྱབ་སོང་ན་ཤང་ཀྲོའུ་དར་སྤེལ་དེ་རུ་བཏང་མ་སོང་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཅི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཀྲུ་ལ། དེ་ནས་ལ་དེ་ཅིག་འཆར་གཞི་མ་ཅིག་ཞུ། ཏག་ཏག་རང་རང་འཆར་གཞི་ཅིག་རང་ཡོད་དེ་ཨ། ཨོ་ཡ། ཅིག་ཤོད་ག་ཞིག་དེ། ཨོ་ལགས་སོ་ལགས་སོ། ནུ་སི་ཡིན་ལ། ཡ་གིའི་རྒྱ་ཆེ་བའི་སྤང་གཤོངས་ལ་གཟིགས་དང་། མ་གིའི་ཁོད་སྙོམས་པའི་ཞིང་ཐང་ལ་གཟིགས་དང་། ཧེ་ཧེ་ཀྲུ་ལ་ག་འདྲ་བྱུང་ནོ། གང་ག་འདྲ་བྱུང་ནོ། ལ། ཡ་གི་སྤང་གཤོངས་ག་པ་གང་མཐོང་ཤེས་མིན་འདུག་ཝེ། ཨ་བ་ཀྲུ་ལ། སྤང་གཤོངས་ག་ལ་ཤ་ཤེད་རྒྱས་པའི་ནོར་ལུག་ད་ཅི་ཟེར་བ་ཡིན་ཀྲུ་ལ། ཡ། ད་འོ་ན་མ་གིའི་ཞིང་ཐང་ག་ལ་གང་ཡོད་པ་དེ། མ་གིའི་ཞིང་ཐང་ག་ལ་དཀར་མོ་ནས་ཀྱི་བང་མཛོད། ཧ་ཡིན་གྱི་ང་ནི་གང་མཐོང་མ་བྱུང་ཝེ། ཨ་ཙི་ཀྲུ་ལ། ཨ་ལ་དེ་འདྲའི་མ་ཟེར་ན་འདི་རུ་བས་ད། ད་བདག་ཚོའི་ལུང་པ་ནི་མཁའ་རླུང་གཙང་བའི་སྒང་ལ་རྩྭ་ཆུ་འཛོམས་པ། ད་དེའི་སྒང་ལ་འཚོ་བའི་སེམས་ཅན་དེ་གྱད་ནས་ཐོན་པའི་མར་དང་ཕྱུར་ར་དེ་གྱད་ནི་དྭངས་གཙང་གི་ལྷད་མེད་ཁོ་རང་ཡིན་ལ། བྱས་པ་དང་ད་ཅིའི་འཆར་གཞི་གོ་ལ། བདག་ཚོའི་གྲོང་ཚོ་ནི་རུ་ཞིང་འབྲོག་ཐོན་རྫས་མཉམ་ལས་ཁང་ཅིག་བཙུགས་དགོས་བསམ་བྱུང་། དང་པོ། ཁྱིམ་ཚང་སོ་སོའི་སྒོ་ཕྱུགས་སོ་སོས་བདག་པོ་རྒྱོབ། དེ་ནས་ཐོན་པའི་མར་དང་ཕྱུར་ར་དེ་གྱད་གྲོང་ཚོའི་ལས་སྣོན་ཁང་ལ་བསྐྱལ་ཟེར་ཏེ་ཐུམ་སྒྲིལ་དེ་ཚོ་བཟོས་ལ། ཐུམ་སྒྲིལ། 包装 ལ། ཨ་ལེ་ཨོ་包装 ཧོ། ད་དེ་རུ་ད་ཅི་包装 དེ་གའི་སྒང་ལ་ཡང་བརྡ་རྒྱག་ཡི་གེ་ཅིག་དང་ནི་འདྲས་སུ་རྒྱག་རྩིས་ཡོད་ལ། བརྡ་རྒྱག་ཡི་གེ་ག་འདྲས་སུ་རྒྱག་རྩིས། ནོར་ཚུལ་ལ། མར་དང་རྩམ་པ་ལུག་ཤ་ལ་སོགས་པའི་ལྷད་མེད་ཟས་ལ་རོལ་ན་ཀོ་ཙེ་རིང་། བདེ་སྐྱིད་གྲོང་ཚོའི་ཁྱད་ལྡན་ཞིམ་ཟས་དེ་ ཁྱེད་ལ་མཁོ་བའི་རིན་ཆེན་ནོར་བུ་ཡིན། ཟེར་བྱས་ཀྱི་འདི་ཅིག་ཡོད། དངོས་གནས་ཡིན། དོལ་རྒྱལ་ཡི་གེ་དཔེ་མི་སྲིད་བྱུང་ནས། ལ་ཡིན་ད་དེ། ད་རེས་ཡང་དོལ་རྒྱལ་ཡི་གེ་འདི་གཏད་སོ་བྲིས་ཤིག་ད་ཡ། བྲིས་བྲིས་བྲིས་བྲིས། གཏད་སོ་བྲིས་གི་ཞུ་ཝེ། ལས་ན་ཉི་མ་ལྔ་བསམ་དང་ལྔ། ཨ་ཙི་ཞྭ་ན་འགྲིག་སུ་ཡ། ལུང་རིགས་དང་པོ་ར་ལོ་ལྔ་ཙམ་བསྡད་ནི། ཨ་ཙི་ད་ལ་ཤོད་ད་ཡ། ལེ་སི་ལེ་སི་ལེ། དེ་ནི་ཀྲུ་ལ་ལུམ་ཇུ་ལ་བོ་ལ། ཡུང་པ་དེ་གའི་ཚུགས་དུས། ཁེ་བཟང་དེ་གའི་མ་མང་ཚོགས་ལ་བགོ་བཤའ་ཅིག་རྒྱག་ཡིན་ན། ཤང་ཀྲོང་ད་བི་ད་དུས་རང་བཏང་མ་སོང་ལ། ཨོ་ཆ་ཆ་ཆ། ད་ཅི་ད་པའོ་ཀྲང་གོ་ལ་ཡི་གེ་གོ་ག་ཅིག་རྒྱག་མ་རྒྱག་དེ། པའོ་ཀྲང་ཨོ། དེ་ཡི་གེ་ནི་ཡོད་ནི་རུ་རྒྱག་ཡིན་འགྲོ་ད། ད་ཅི་ལིང་ག་དེ་བ་ལ་ཟིག་ཡོན་ཅོག་མ་རྒྱལ། དེ་ཡིན་ན་ཀོང་ཀྲང་གོ་ཚ་ཆ། པའོ་ཀྲང་ནི་ཡི་གེ་རང་གི་པའོ་ཀྲང་ནི་ད་ནི་ན་ལིང་ག་དེ་བུ་དུ་ཀོང་ཀྲང་དེ་ག་ཅིག་འཛོམས་སོང་ལ་ཤོ་དེ་ཚོ་ད་ཅི་ཅིག་ཏེ་ཏེ་སྐྱིད་པོ། ཞག་ཤུག་ཤུག་ཟླ་བ་ལྔ། ཀྲུའུ་ཅི་ལགས། ད་རེས་ཀྲུའུ་ཅི་ལིང་ག་དེ་མ་ན་ལ། མཉམ་ལས་ཁང་དེ་ཡོང་ན་ཀྲུའུ་ཅི་ལིང་ག་ཅི། མཉམ་ལས་ཁང་ཅི། ཀྲུའུ་ཅི་ལིང་ག་ཟེར། མཉམ་ལས་ཁང་། ཀྲུའུ་ཅི་ལིང་ག་ཅི། མཉམ་ལས་ཁང་། ཀྲུའུ་ཅི་ལིང་ག་ཟེར་ནོ། མཉམ་ལས་ཁང་ཅི། ཀྲུའུ་ཅི་ལིང་ག་ཅི། ད་ཀུ་ཅི་ཀུ་ཅི་ཀུ་ཅི། ཨ་ཀྲུའུ་ལགས། ད་ཀུ་ཅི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 ། ད་ཁྱེད་རང་གཉིས་གཉིས་ཀ་གི་འཆར་གཞི་དེ་ངས་གསལ་པོ་དྲེད་པོ་ཧ་གོ་སོང་། མ་གཞི་བྱས་ན་ཨ་ཚོ་གྲོང་ཚོ་ལ་མཉམ་ལས་ཁང་གཅིག་མ་གཏོགས་འཛུགས་ཤེས་མོ། གཅིག་ཨ། ཨོ། ཡིན་ནའི་གྲོང་ཚོ་ཨུ་ཡོན་ལྷན་ཁང་གི་ཕན་ཚུན་གྲོས་བསྡུར་བྱས་པ་བརྒྱུད། མཉམ་ལས་ཁང་གི་འཆར་གཞི་གཅིག་ཝེ། འཆར་གཞི་གཅིག་དེ་གཅིག་ག་ཅིག་ཡིན་པ་ཐག་བཅད། དེ་ཡ། མི་ཡག་གི་གདོང་པ་ལ་གཅིག་བྱས་ན་ཡང་ངའི་ག་ཅིག་ཡིན་འདོད་ཅི། མི། ཨ་ཕ་ཀྲུའུ་ཅི་ལགས་ད་རིང་གཅིག་གསུང་ཡ་ན་དེ་ག་ག་ཟིན་འདོད། ཨོ། དེ་ཡིན་ནའི་ཡིན། ཡོང་ལ། དང་ཐོག་ད་ལ་ངས་མ་རྒྱན་བཤད་ག་ང་ནི་དཀའ་ལས་པོ། ད་ཁྱེད་རང་གཉིས་གང་བྱེད་ཨེ། ང་ལུག་ཕྲུག་ཕྲུག་ར་ཕྲུག་གི་ཨང་ལ། གྲྭ་པ་དེ་འདྲས་ང་ནི། ད་གང་འདི་བྱས་ཉན་ཤོག་ཨ། ཨོ་འཆར་གཞི་དེ་ནི་འདྲ་ཡིན། དང་ཐོག་གྲོང་ཚོ་ཏང་ཀྲི་པུའུ་དང་ཨུ་ཡོན་ལྷན་ཁང་གི་གཉིས་དེ་ལྟ་སྐུལ་བ་ལ། ཨ་ཚོ་གྲོང་ཚོར་མཉམ་ལས་ཁང་དེ་བཙུགས་པས་ར། ཨོ་དེ་ལས་མཉམ་ལས་ཁང་ཡན་ལག་གཉིས་གཉེར་སྐྱོང་བྱེད་གཉིས། གཉིས་ལ། ཨོ། གཅིག་ནི་ཤི་ལོ་རང་གི་ལས་སྣེ་མཉམ་ལས་ཁང་གིས་བྱས་པས་ར། ཀྲུའུ་ཅི་ལགས། ཨོ། ད་ཅི་ན། ཀྱི་ལི་ཡིན། ཀྱི་ལི་རྒྱག་ཤོག་ར་མེད་ང་ནི་སུ་ཡིན་ཟེར། གཅིག་ནི་ཀྱི་ལི་རང་གི་ཀྲུའུ་ཅི་ལིང་གི་དེའི་བྱས་པས་ར། ད་ཅི་ཀྲུའུ་ལགས། ཨོ། ད་ཅི་ཤི་ལོ། ཤི་ལོ། ཡིན་ན་སྲིད་དེ། ཧ་གོ་ཡོད་དེ་ནི་ཤི་ལོ་གྲོས་ཆེན་བས་འོ་ན། ད་གང་ལྟར་མཉམ་ལས་ཁང་གཉིས་ཆོ་ཕན་ཚུན་གཞོགས་འདེགས་དང་གཅིག་གྱུར་བཀོད་རྒྱུ་བ་ལ་ཨ་ཚོ་གྲོང་ཚོའི་ནང་ཕྱི་ལ་ཡོང་འབབ་འགྲོ་མ་ཐུབ་ཁོང་ཚོ་ཚུར་རུབ་རུབ་བྱས་ཁོང་ཚོའི་ཁྱད་ནུས་ཞིག་ནས་ཨ་ཚོ་མཉམ་ལས་ཁང་དུ་ལས་ཀ་བཀོད་སྒྲིག་བྱས་ཐུབ་པས་ར། ལགས་འོང་པས། ཨོ་དེ་ནས་ཤི་ལོ་རང་གི་ལས་སྣེ་མཉམ་ལས་ཁང་ནས་ཐོན་སྐྱེད་བྱས་པའི་ཁྱད་ལྡན་ཟས་རིགས་འཛིན་ཚུལ་ཀྱུ་ལུད་ཀྲུའུ་ཅི་ལིང་གི་ནང་དུ་བསྐྱལ། ལགས་ལགས། ཀྱུ་ལུད་རང་གི་ཀྲུའུ་ཅི་ལིང་གི་ནང་ནས་ཁྱད་ལྡན་ཟས་རིགས་འཛིན་ཚུལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་སྐུ་མགྲོན་ལ་ཅན་ཅི་ཏུར་ཧྥ། ལ། ཧྥ་ཟེར་ན་གང་སུ་རྒྱག་དེ་ནི། ཧྥ་ཧྥ་ཟེར། ད་དེ་ལ་བསམ་བློ་གཏོང་ད་ལ། ཨ་ཤི་ལོ། ནུར་ཤི། ནུར་ཤི། གང་ཅི་དེ། ཀྲུའུ་རིན་ལགས་མདུན་དེ་ནས་མ་གང་འདྲ་འགྲོ་སོང་སྟེ། གཞུག་གུ་དེར་ཧྥ་ས་དེ་གང་བྱབ་ཟེར་དེ་ལ། ཧ་གོ་མ་བྱུང་། ཀྲུའུ་རིན་ལགས་གསུངས་ན། ངའི་ཐོན་རྫས་དེ་གྲོགས་པོ་རེད་དེར་བསྐྱལ། གྲོགས་པོ་རེད་དེ་ག་པར་བསྐྱལ་ནས་བསྐྱལ། ཧྥ་ཟེར་ན་དང་སི་བར་ངས་པས་སོ་སྐོར་སྐྱེ་ཁྱ། ཨ་བ་ཡིན་ན་ང་གཉིས་སྐོར་སྐྱེ། ཀྲུའུ་རིན་ལགས། ད་ད་ད་ཀུ་ཅི་ཀུ་ཅི། ད་ཁྱེད་རང་གཉིས་ངེད་ཚོ་ངེད་ཚོ་མ་ངེད་ཚོ་མ་ལགས་སོ། འོ་ད་ཁྱེད་རང་གཉིས་མཉམ་ལས་ཁང་འཆར་གཞི་བྱུང་སོང་ད། ལགས་སོ་ལགས་སོ། འོ་ཧུར་ཐག་འབད་ཐག་བྱས་ན་མ་གཞི། ཨ་ཚོ་གྲོང་ཚོའི་མང་ཚོགས་ཡོངས་ཀྱིས་ཁྱེད་རང་གཉིས་ལ་རེ་བ་ཆེན་པོ་འདྲ་པོ་བཅོལ་ཡོད་ད་ཝེ། ལགས་སོ་ལགས་སོ། ད་ཡང་ཧུར་ཐག་བྱེད་ཤོག་ཨ། ལགས་སོ་ལགས་སོ། དེ་ན་ག་རེ། ཀུན་ཤི་ཉི་ཧྥ་ཙེ། ཏག་ཏག་ལ། ལ། ཨ་ཚོ་གྲོང་ཚོའི་མཉམ་ལས་ཁང་འདི་ལ་ཙུང་ཅིང་ལི་ཟེར་ནས་པས་ཏུང་ཧྲི་ཀྲང་ཟེར་ནས་པས་གཅིག་གོ་གཅིག་ཨ་ཕ་དེ་དེ་ཅི་བྱུང་ངས། ད་དེ་དེ་ད་ཅི་བྱུང་ངས། ད་ཅི་ལ་ད་དེ་ངས་བྱས་ན་ཁྱེད་རང་གཉིས་སུ་ཞིག་གིས་གྲོས་བསྡུར་བྱེད་གྲོས་བསྡུར། གྲོས་བསྡུར་བྱེད་དགོས། གྲོས་བསྡུར་ལ་གྲོས་བསྡུར་ལ། ད་ད་རེས་གྲོས་བསྡུར་བྱེད་དགོས་དོ། ད་ཅི་ནང་ད། ད་དེ་ལ་གྲོས་ལ་གི་ཅི། ཨ་ཙི། ད་དེ་ཨ་ཙི་ལ། ཨ་ཙི་ད་ང་ད་ང་ཅིག་ཝེ་སྐྱིད་ཆུང་། ད་མི་ཀྲུའུ་ལགས་ཕྱོགས་ལས་སུ་ར་ཅིག་བྱས་སོ་ཁོ་རེ། དེ་ག་བྱས། ཨོ། ང་གྲོང་། ཀྲུའུ་ལགས་ཀྲུའུ་ལགས་ཀྲུའུ་ལགས་གྲོང་ཚོ་གྲོང་ཚོ་ནས་ཧ། ཀྲུའུ་ལགས་གྲོང་ཚོ་ནི་ལ་ཧ་རེ་ད་ཅི་ཕེབས་ཀྱི་ཞིག་ནི་ལ་ཧ་མ། མེ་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 ནི་ལ་ཧ། ཧེ་ལ་ཡིན་ཀྲུའུ་ལགས། ཀྲུའུ་ལགས་ནང་ད་མིན་ད། ད་ཅི་ཕེབས་ཀྱི་ཞིག་ར་ཅི་ག་ད་ཅི་ཤ་ར་ཞིག་ག་ལ། ནི་ན། ད་ཡིན་ད་སྤྱི་ཁྱབ་ཅིང་ལི་གཅིག་ས་ད། དབང་ཆ་རྐང་པོ་ལོ་ངའི་ལག་པ་ལ་ཡོད། དེ་ཡིན་ན་ངའི་ཤི་ལོ་ཁོ་པག་པ་སི་དེ་ད་ནི། ཁོར། ད་ལྟ་ཡང་ཀྲུའུ་རིན་ལགས་ཁོག་པ་སྐད་དུ་བྱུང་ཀྱེ། ཨ་ལ་ཀྲུའུ་རིན་ལགས་ད་ཅི་དགོས་ཨ་ན་ད་ཀྲུའུ་རིན་ལགས། ཝེ་ཀྲུའུ་རིན་ལགས་ད་ཅི་དགོས་ཨ་ན་ད། སྙིང་ནས་བརྩེ་བའི་གཟིགས་མོ་གཟིགས་མཁན་ལྷན་རྒྱས་ལོ་གསར་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ཙི། རྒན་ལགས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཡང་ད་ཅི་ནོར་སྐད་བཏང་ནས་དོན་དག་རུ་གང་ཡོད་ད་ལ། ཧོ། དོན་དག་གལ་ཆེན་མོ་ཁ་ཤས་བཤད་ཡོད། ད་ཡིན་ནི། ཨ་ལ་ཁྱེད་རང་གིས་ལོ་གསར་ལ་སྨན་རྩིས་གྲ་སྒྲིག་བྱས་ཡོད་པས། ཨ་ཙི་གི་ལ་ལོ་གསར་ལ་ཡང་སྨན་རྩིས་གྲ་སྒྲིག་བྱས་ཡོད་ད་ལ་ལ། ད་བྱས་ན་ངས་སྔོན་ལ་སྨན་རྩིས་འདི་ལ་འགྲེལ་བཤད་རྒྱབ་དགོས། ག་རེ། སྨན་རྩིས་ལ་འགྲེལ་བཤད་ག་འདྲས་རྒྱག་སོང་། ཨ་ལ་ཁྱེད་རང་སྔོན་ལ་སྨན་རྩིས་སྟོན་པ་གནང་དང་། ལགས་སོ་ལགས་སོ་ལགས་སོ། རྣམ་པ་ལྷན་རྒྱས་ཚོ་ནད་མེད་ཚེ་རིང་ཡོང་བ་ཞུ་ལ། ནད་མེད་ཚེ་རིང་དགོས་ན་ཟ་ཚོད་འཐུང་ཚོད་གནང་ཤོག་ཨ་ལ། ལྷན་རྒྱས་ཚོ་སྐུ་གཟུགས་གསལ་ཐང་ཡོང་བ་ཞུ་ལ། སྐུ་གཟུགས་གསལ་ཐང་དགོས་ན་གཙང་སྦྲ་འཕྲོད་བསྟེན་ཡག་པོ་གནང་ཤོག་ཨ་ལ། ལྷན་རྒྱས་ཚོ་ནང་མི་ཚང་མ་ཁྲ་རོག་རོག་འཛོམས་རྒྱུ་ཡོང་བ་ཞུ་ལ། ནང་མི་ཁྲ་རོག་རོག་འཛོམས་པ་དགོས་ན་འགྲིམ་འགྲུལ་བདེ་འཇགས་ལ་ཡིད་གཟབ་གང་བདེ་གནང་ཤོག་ཨ་ལ། ལྷན་རྒྱས་ཚོ་ལོ་གསར་པ་འདིའི་ནང་རླུང་རྟ་མེ་ལྕེ་འབར་འབར་ཡོང་བ་ཞུ་ལ། རླུང་རྟ་མེ་ལྕེ་འབར་བའི་སྐབས་ལ་བདེ་འཇགས་ལ་དེ་བས་གཟབ་གཟབ་གནང་ཤོག་ཨ་ལ། གཟིགས་དང་ལ། ད་ཡང་འགོ་བཙུགས་ཚར་སོང་། ད་ག་དུས་ཡིན་ནའི་ནན་ཏན་གྱིས་དོ་སྣང་གྱིས་དོགས་ཟོན་གྱིས། ཡིད་གཟབ་གྱིས་མཐོང་ཆེན་གྱིས་ཡག་པོ་གྱིས་ཏན་ཏན་གྱིས་ཏིག་ཏིག་གྱིས་ཏན་ཏན་ད་ཏིག་ཏིག་བྲིས་སོང་བས། སུན་པ་ལ་ལ། ད་ལོ་གསར་དེ་སྐྱིད་པོར་གྱུར་ན་བཅུག་ཀྱང་པ་ལ། ཨ་ཙི་མི། ང་ད་དུང་མུ་མཐུད་བཤད་ཡ་ཡོད་ད། ལགས་སོ་ལགས་སོ་ལགས་སོ། ད་ཉེ་རང་གཞན་མ་ན་ད་ག་དུས་གསུང་སྙིང་འདོད་ན་གསུང་ན་ཟེར། ཨོ་ལ། དོན་དག་འདི་ཀྱང་བདག་གིས་སྔ་ས་ནས་ཧ་གོ་ཡོད་ལ། ལགས་སོ་ལགས་སོ། ད་བྱས་ན་ངས་ཉེ་རང་ལ་དུས་རྒྱུན་ང་ཚོའི་འཚོ་བའི་ཁྲོད་ཀྱི་དོན་དག་ཁ་ཤས་ཅིག་དྲི་བ་བཀོད། ད་ཉེ་རང་དྲི་བ་བཀོད་ཀྱང་ལ་སྣང་དག་ཁོ་རང་མེད་ཡོད་ལ། འོ་ན་ནམ་རྒྱུན་ང་ཚོ་ནང་ལ་ཚལ་བཟོ་དུས་ཚལ་སླང་ནང་ནས་མེ་འབར་ན་ག་འདྲས་ཆོག་པ། ཨ་ཙི་གེ་ལ་ག་ཡེ་སྒུག་བྱེད་གི་མོ། ཚལ་སླང་ལ་མེ་འབར་ན་དབྱིངས་ཡོད་ཟེར་བ། ཚེའུ། ཚེའུ། དེ་འདྲས་ཟེར་གི་མེད། ངས་ཟེར་ན་སྣུམ་ལ་མེ་འབར་ཤག་ཟེར་གི་ཡོད། འོ་ན་ཕུ། འོ་ཙི་ཝེ་ཝེ་ཝེ། ཕུ་བུད་ན་རང་གདོང་ཚིག་རི་ཐུག་ཡང་པ། ཨ་ལས། ད་བདག་གིས་ཧ་གོ་སོང་། རྒན་ལགས་ཁོང་ཡང་གདོང་པ་ཚིག་རི་ཐུག་མྱོང་མི་ད་ཟེར་གི། གཟིགས་དང་ལྷན་རྒྱས་ཚོ་ནི་ན་ར་མ་རག་ཤག་སོར་མང་ང་ཅིག་ཨ་ཙི་ད་ཉེ་རང་ག་རེ་གནང་གི་ད། ངས་ཟེར་སྣུམ་ལ་མེ་ཆེན་པོ་འབར་ཤག་ཟེར་གི་ཡོད་ད། དོ་གོ་ཆུ་ཤོད་གི་ལ། ཆ་ཤག་ག་འོ་ཙི་ཝེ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 ། ཆུ་ཤོད་ན་མེ་ཆད་འགྲོ་གི་མ་པ། ཨ་ཙི་ད་རྒན་ལགས། ཆུ་ཤོད་ནས་མི་འགྲིག་སྤུ་རྒྱག་ནས་མི་འགྲིག་འོ་ན་ག་ཆགས། མགྱོགས་པོ་ཚལ་སླང་ཁ་ཆུ་རྒྱབ། ཏང་ཀེ་ལ་ཁྱེད། མེ་ཤི་སོང་ཨ་ལ། མེ་ད་ཤི་སོང་དེ་ང་དབུགས་ཁ་ཐུག་ནས་ཤི་འགྲོ་དེ། ད་རང་ང་སེ་ང་ཡིན་པས། དེ་འདྲ་ག་ནས་རྒན་ལགས། ཨ་ནི། ད་འོ་ན་ཡང་ང་ཚོའི་འཚོ་བའི་ཁྲོད་ལ་མེ་སྐྱོན་འབྱུང་རྐྱེན་ཆེ་ཤོས་དོ་ན་གང་པ། ཨོ། ཙག་སྒྲ། མིན་པས། ཡང་ལ། སྤུ། ད་འུ་ཅི། ནོ། བི་ཇི་ལི། ཏག་ཏག་རྒན་ལགས་བི་ཇི་ལི་འབར་ལ་ཡང་། ཧ་ཧ་ཙི། ད་ག་རེ་བི་ཇི་ལི་ཨེ། འོ་ན་གང་པས། གློག་པས་གློག་གློག་གློག་དེ་ཡང་ག་འདྲས་ཟེར། ཉེ་རང་། ནང་ལ་གློག་སྐུད་རྙིང་པ་པགས་པ་ཞུ་རྒྱུ། ཧེ། ཡང་གློག་སྐུད་ཟ་ལིང་ཟི་ལིང་ཁྲིད་ཡས། ཨ་ཙི་མི། ད་རུང་བས་དེང་སང་ཁ་པར་བེད་སྤྱོད་བྱེད་ཀྱི་བྱེད་ཀྱི་གློག་སོགས་ཡས། འོ་དེ་ཚོ་ཚང་མ་མེ་སྐྱོན་ཡོང་བའི་འབྱུང་རྐྱེན་གཙོ་བོ་དེ་ཡིན་པས། དེ་གློག་ཡང་གལ་ཆེན་དུ་དེ་འདྲ་ཡོད་པ་ལ། ཨ་ཙི་མི། གལ་ཆེ་པོ་ཡོད་དགོས་བྱུང་། གློག་ལ་སྣང་ཆུང་བྱས་ནས་འོ་ང་ཚོའི་ཚེ་སྲོག་དང་རྒྱུ་ནོར་ལ་གྱོང་གུན་ཚབས་ཆེན་བཟོ་གི་བས་དོ། ཨ་ལས། ལགས་སོ་ལགས་སོ་རྒན་ལགས། ད་བྱས་ན་གཤམ་ལ་ཡང་ངས་ཉེ་རང་ལ་དུས་རྒྱུན་ང་ཚོའི་འཚོ་བའི་ཁྲོད་ཀྱི་གཏན་དུ་དྲོད་དང་སྦག་སྦག་གཏོང་དུས་ཞྭ་མོ་དེ་གྱོན་དགོས་པ་མ་པ། ད་རྒན་ལགས་དེ་ལྟར་གནམ་གཤིས་ལ་ལྟ་གི་ལྟ་གི་བྱས་ན་དེ་ན་མ་པ་ལ། ག་རེ་བས་གནམ་གཤིས་ག་འདྲས། གནམ་གཤིས་བསིལ་པོ་གྲང་མོ་ནུ་བསམ་ཚ་ཡོད་ན་རྒན་ལགས། ཨོ། ཞྭ་མོ་དེ་བས་མ་གོན་འགྲིག་པ་ལ། ད་རང་གང་བྱུང་མ་བྱུང་གང་ཟེར་བས། འོ་ན། ངས་ཟེར་ན་བདེ་འཇགས་ཀྱི་ཞྭ་མོ་安全帽ཟེར་གྱི་ཡོད། ཨ་ལས། ད་ཞྭ་མོ་དེ་གོན་པ་བ་ལ། ཨོ། ཇེ་ཇེ་ལ། ཚ་པ་ཚ་ཇེ། དབུགས་ན་ག་དེ་གང་ལྟར་རྒན་ལགས་སྐྱེ་བ་ཁྱོན་ནས་མི་འདུག་ལ། ད་ཉེ་རང་ཞྭ་མོ་དེ་མ་གོན་པ་ཕྱིན་པ་ཡིན་ན། ཧེ། ཉི་མ་གཅིག་ཨ་རུ་བྱེད། ཨ་རུ་བྱེད། གྲང་ཤུར་རྒྱབ། གྲང་ཤུར་རྒྱབ། དབུགས་ཆད་འོ་ཚོ། ཨ་མ། རྒན་ལགས་ད་ཞེད་སྣང་དེ་འདྲ་མ་དགོས་འདུག་བས། ཞེད་སྣང་དགོས་པ་མིན་པས་ཝེ། འོ་ན། གལ་སྲིད་ཉི་མ་གཅིག་སྟབས་མ་ལེགས་པ་བྱས་གནས་ཚུལ་བཟོ་ལྟ་གོ་འདྲ་ལྷག་པ་ཡིན་ན་ཞྭ་མོ་དེ་ཝེ། སོ་སོའི་ཚེ་སྲོག་ལ་སྲུང་སྐྱོབ་བྱེད་ཀྱི་པས། བྱས་ཙང་བདེ་འཇགས་ཞྭ་མོ་དེ་ཡིན་གཅིག་མིན་གཅིག་གྱོན་ཤོག་བཀའ་དྲིན་ཞུ་ལ། ད་འོ་ན་ཡང་མྱུར་བགྲོད་གཞུང་ལམ་སྟེང་ལ་མོ་ཊ་ག་འདྲས་གཏོང་བ། ད་དེ་ས་དེ་ནི་དེ་ཡོད་ཝེ་རྩ་རྐུབ་ནས་ན། དེ་འདྲས་ཟེར་གི་མེད། ཨ་ལས་འོ་ན་ནུ་བཟོ་དགོས། ཨ་ཙི་ཝེ་ད་དེ་འདྲས་སུས་གཏོང་ཟེར་གོ། ད་འོ་ན་ག་སེ་གཏོང་དགོས་པས། ངས་ཟེར་ན་ཚད་བཀག་བཟོས་པའི་མྱུར་ཚད་ལྟར་རླངས་འཁོར་གཏོང་གི་རེད་མ་གཏོགས་ཚད་བཀག་ལས་བརྒལ་བྱས་གཏོང་ཡས་ཡོད་མ་རེད་ཟེར་གི་ཡོད། ལགས་སོ་རྒན་ལགས་ལགས་སོ་ལགས་སོ། དེ་རིང་ཡིན་ན་གསལ་པོ་དྲན་པོ་གསུངས་སོང་ལ། ད་འོ་ན་གཤམ་ལ་ངས་ཉེ་རང་ལ་ཁྱིམ་ཚང་འཆམ་མཐུན་སྐོར་གྱི་ཤེས་བྱ་ཁ་ཤས་བཤད། ཨོ་ད་དེ་འདྲ་བྱུང་ད་ག་ཚོད་དྲན་པོ་ཡོང་ས་པས། ལགས་སོ་ལགས་སོ། འོ་ན་ཉེ་རང་གི་ནང་གི་ཨ་མ་ལགས་ཀྱི་ཚབ་གནང་ཤོག་གང་ལ། ད་ནང་གི་ཨ་མའི་ཚབ་ལ། ཨོ་ལ། ཨ་ཙི་རྒན་ལགས་ལགས་སོ་ཡིན་ལ། ཨ་ཅག་ལགས། ལགས་ལ། ད་བྱས་ན་གཤམ་ལ་ཉེ་རང་གི་ཁྱིམ་ཚང་འཆམ་མཐུན་ངོས་ནས་ཏོག་ཙམ་བཤད་ཡོད་དོ་ལ། ཨ་ཙི་རྒན་ལགས། ད་ཅི་ཡང་ཁྱིམ་ཚང་གནོད་པའི་ལས་ཀ་ཅི་ཡང་བྱེད་མྱོང་མི་འདུག་བས། ད་ཨ་ཅག་ཉེ་རང་ཁ་དེ་ཁྱིམ་ཚང་གནོད་པའི་ལས་ཀ་བྱེད་མྱོང་མེད་ཟེར། ཧོ་ལ། ད་ཅི་ཡང་ཁ་དེ་ཁྱིམ་ཚང་ལ་གནོད་རྒྱུ་བཞག་རྗེས་ཁྱིམ་ཚང་ལ་ཕན་ཞེ་དྲག་ཐོགས་རྒྱུ་བ་ད་ལ། ཨ་ལས། ད་ཅི་ཁ་ནན་འདྲ་ཞིག་མིན་ལ་རྒན་ལགས། ཁྱིམ་ཚང་དེ་སྔ་ས་ནས་ཁ་ཐོར་ཕྱིན་ཚར་བ་ལ་བས་ལ། ད་དེ་འདྲ་ཞིག་ད་ཨ་ཡིན་བས། འོ་ན། ད་གས་གོ་དུས་ལ་ཉེ་རང་ཁ་དེ་རྟག་པར་མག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 ་བྱས་ཙང་དེ་མི་འདུག་ཟེར་བྱས་ན་ཅོ་ལ་ཡི་ཕྱི་ལ་སྤང་རྒྱག་རྒྱག་ནི་གྲོགས་ས། ཁོ་རྟག་པར་སྤང་རྒྱག་རྒྱབ་ཙང་ད་གས་ཁ་ནས་མག་མག་མག་བྱས་པས་མ་ཤེས་ན་རྒན་ལགས། ཨོ། སྔ་མའི་གཏམ་དཔེ་ལ་ཡང་སྤང་རྒྱག་ངན་དང་མག་ ལངས་མ་ཞུ། དེ་ཉིན་ལངས་དགོས། ཁྱེད་མ་ལངས་ཞུ་ལ། ད་མ་གཞི་ནས་ཝེ། ནམ་རྒྱུན་ཅོག་ལགས་ནང་རུ་ལས་ཀ་ག་རེ་བྱས་པ་ནས་ཉེ་རང་གི་ཡ་གི་བྱུག་མི་འདུག་མ་གི་འགྲིག་མི་འདུག་བྱས་ཙང་དེ་ཅོག་ལགས་ཕྱི་ལ་ཕྱིན་པ་རེད། ཁོ་ཕྱི་ལ་ཕྱིན་པའི་ག་པར་ཟེར་གྱི་བ་ཝེ། འོ་ན་ད་རུང་དགོང་མོ་ར་བཟི་ནས་ཡོང་གི་གོ། ཨོ་ཧོ་ཧོ། དེ་ན། ད་ཉེ་རང་གི་ཅོག་ལགས་རྟག་པར་སེམས་པ་མ་སྐྱིད་བཟོས་ཙང་ད་ཅོག་ཨེ་འུ་ཐུག་དེ་ཏིག་ཙ་ཏིག་ཙ་མ་བཏུང་རང་བཏུང་ག་པ་རེད། ཁོ་རྟག་པར་བཏུང་ཙང་བདག་གི་ཁ་ནས་མག་མག་མག་ཆོག་པས། མ་གཞི་ནས་དགེ་ལགས། ཨོ། གང་པོ་བདག་གི་མི་འགྲུབ་པའི་ཟེར་ཡ་ག་ཡིན་ན་ལ། ཧ་ཙི་ལགས་བན་བན་མ་མ་ལྷན་རྒྱས་ཚོ་ལ། གཟིགས་དང་ལྷན་རྒྱས་ཚོ། སྐྱེས་པ་ཁྱོ་ག་ཟེར་མཁན་རྐང་མགོ་ཆ་ཆ་རྒྱ་ཡིན། ཨོ། ལྟ་སོ་དོན་ནི་མི་གཅིག་གི་མི་འདུག་ཝེ། ག་རེ་ག་རེ་ག་རེ་ག་རེ། ང་ལྟ་སོ་མི་འདུག་ཟེར། ཨོ་ད་ཁྱེད་རང་ལས་ལྟ་སོ་མི་འདུག་གཟིགས་དང་། ཞལ་རས་ནག་གི་ཟེར་རེད། གྲོད་པ་ཆེ་ཟེར་རེད། ད་མི་ལ་ཇུས་གཏོགས་ཚ་ཟེར་ཅིག་གི་ལ་ཨ་ཙི་ད་ང་ད་མི་གདོང་ནག་པོ་ནུག་ད་གྲོད་པ་ཆེ་པོ་ནུག་ཟེར་བདག་གིས་ཁས་བླངས། ད་ཡིན་ནའི་ཝེ་ཇུས་གཏོགས་ཚ་པོ་ནུག་ཟེར་བྱུང་མ་སོང་དོ། པེན་པེན། ཨ་ལ་སོ་སོའི་ནང་གི་དོན་དག་བྱེད་རྒྱུ་ཧ་ཙ་བཞག་ཙ་ད། ཨོ། མིའི་གྲོང་ཚོའི་བུ་གི་མིའི་མི་ལ་ཧ་གི་མ་ཅི་ནི་ཅི་ནི་མ་ཅི་ཧ་གི་ཅི་ཉིན་རེ་རེ་བཞག་མིའི་ཇུས་གཏོགས་ཀྱང་བྱེད་དུས་གོ་ནི་ཡ། ཧེ་ཙི་ལྷན་རྒྱས་ཚོ་གཟིགས་ད་ལ། ད་སྐྱེ་དམན་ཐེབས་གཏོགས་ཟེར་ན་ཁ་བདེ་ལ་འགྲིམ་ནོ་ལ། གཟིགས་ད། ཝེ། ངས་མང་ཚོགས་ཚོར་ཕན་པའི་བདེ་འཇགས་ཀྱི་ཁོར་ཡུག་ཞིག་བསྐྲུན་ཐབས་བྱས་པ་དེ་ད་བྱེད་དུས་འོ་ན་ངའི་ནོར་འཁྲུལ་པ། ཨ་ལས། ད་འོ་ན་ངས་ནང་ལས་དེ་ར་ཏག་ཏག་ཅིག་ཁྱིམ་ཚང་ས་སུ་སོ་སོ་ད་འོ་ན་ངའི་ནོར་འཁྲུལ་ཡིན་གྱི་པས་ཨེ། འོ་ན་ངས་ཕྱི་ལོགས་ལ་དཀའ་ལས་མང་པོ་རྒྱོབ་འཚོ་བ་སེམས་ཁྲལ་མེད་པ་བཟོས་ད་འོ་ན་ངའི་ནོར་འཁྲུལ་པ། འོ་ན་ཕ་མ་རྒན་གོག་དང་བུ་ཕྲུག་ལྟ་རྟོག་བྱ་མི་གཅིག་གི་འགན་ཁུར་དེ་རང་གི་སྐེ་ལ་ག་ཚོད་མ་ཁུག་ད་ཨེ། ང་ད་ནི་ཨམ་ལགས་ད་ཅིག་ཕུ་ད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 ་བྱས། ད་དེ་རིང་ང་གཉིས་ཡོང་ས་ལེན་པས་ཝེ་ཁ་ཁ་བྱེད་དོ། རེད་ཁ་ཁ་བྱེད། ཧུ། ལྷན་རྒྱས་ཚོ་གཟིགས་པ་གནང་དང་། ད་ཁྱིམ་ཚང་གང་འདྲ་ཞིག་ཡིན་ནའི་ཕན་ཚུན་གནས་ཚུལ་ཏོག་ཙམ་ཏོག་ཙམ་མ་ལབ་པ་ཟེར་གྱི་མ་རེད། དེ་རང་རང་རེད། ད་ཡིན་ནའི་ཕན་ཚུན་བསམ་ཤེས་དང་བརྩི་བཀུར་བྱུང་། དེ་འདྲ་བྱུང་བ་ཡིན་ན་ཁྱིམ་ཚང་འཆམ་མཐུན་ཡོང་གི་རེད། ཁྱིམ་ཚང་འཆམ་མཐུན་བྱུང་ན་སྤྱི་ཚོགས་ཁྱོན་ཡོངས་ཞི་བདེ་ཡོང་གི་རེད། ཁྱིམ་ཚང་འཆམ་མཐུན་བྱུང་ན་ལོངས་སྤྱོད་མེ་ལྟར་འབར་གི་རེད། བཟའ་ཚང་འཆམ་མཐུན་བྱུང་ན་བུ་ཕྲུག་བདེ་ཐང་ངང་འཚར་ལོངས་ཡོང་གི་རེད། བཟའ་ཚང་འཆམ་མཐུན་བྱུང་ན་རྒན་རྒོན་བློ་བདེ་བག་ཕེབས་ཡོང་གི་རེད། བཟའ་ཚང་འཆམ་མཐུན་བྱུང་ན། ཁྱོད་ངའི་ཚང་གི་མ་རེད་དོ། འོ་ཙི་ལྷན་རྒྱས་ཚོ། ཡང་ཁ་པར་དེ་བིར་ཙི་བྱས་སོང་། ནང་གི་ཧྲུའུ་ཅི་ལགས་ཀྱི་ཛ་དྲག་བརྟག་དཔྱད་མེད་འགྲོ་བསམ་གྱི་འདུག་བ་ལ། ཝེ། འོ་ཙི་ཝེ། སྐད་སྙན་པོ་ར་ཅིག་སྐད་ལ་སི་ཡེ་ཤི་འདུག་བ་ལ། ཨ་ཙི་ལོ་ལོ་ལོ། ལགས། ག་རེ་གསུངས་པ་ལ། ཁྱེད་རང་གི་མཉེན་ཆས་གསར་པ་དེ་མ་འཇོག་ཁྲི་15་བྱས་པ་ཡིན་ན། ཁེ་བཟང་ཁྲི་20་རག་གི་རེད་ལ། འོ་ཧོ་ཙི་ལ་ཡིན་གྱི་མ་རེད་ལ། ཨ་ནི་ད་ང་རྦད་དེ་འབར་མ་རེད་པས་ལ། ལོ། འོ་འོ་ལ། རེད་རེད་རེད། མ་འཇོག་ཁྲི་15ས་མ་ཚད་ཁྲི་100བྱེད་དགོས་བྱུང་ནའི་ལས་ལམ་སང་བྱེད་ཀྱིན་ད་ལ། འོ་ཙི་ཙི་ཙི་ལྷན་རྒྱས་ཚོ་གཟིགས་གནང་དང་། ད་དེ་འདྲས་དཔེ་སྲིད་ཀྱི་མ་རེད་པས་ལ། ཡང་དེ་མགོ་སྐོར་བཏང་རྩིས་བྱེད་མཁན་ཅིག་རེད་འདུག་ག་ལ། ད་དེང་སང་གི་སྤྱི་ཚོགས་སྒང་ལ་ཡང་དངོས་གནས་དྲང་གནས་སོ་སོ་རང་གིས་ཅང་ཙམ་མ་བྱས་པ་ཡིན་ན་འོ་ད་མགོ་སྐོར་ཐེབས་པ་ད་ཁྱུག་ཙི་རེད་འདུག་ག་ལ། གལ་སྲིད་ཐུགས་ཡིད་མ་ཆེས་པ་ཡིན་ན་གཤམ་གྱི་ལེ་ཚན་དེ་གཟིགས་གནང་དང་གསལ་པོ་ཐོན་གྱི་རེད། ཚང་མ་ལ་སྐད་སྐུ་ཁམས་བཟང་། ང་ཡིན་ན་ཁྲིམས་ལུགས་ཁྱབ་གདལ་གཞུང་ལས་ཁང་གི་དྲིལ་བསྒྲགས་པ་ཏཱ་ཉི་ཡིན། ད་ཁབ་ལུད་སྔོན་འགོག་གི་བྱ་སྤྱོད་དེ་ཡིན་ན་ཚ་ཚ་འུར་འུར་ངང་ནས་སྤེལ་གྱི་ཡོད་རེད། ད་ཡིན་ན་ལས་མི་མང་པོ་ཅིག་གིས་སོ་སོ་ལ་བརྣབ་སེམས་མ་ཕོག་ཙང་དོ་སྣང་རྩ་བ་ཉིད་ནས་གནང་གི་མི་འདུག་བྱས་ཙང་དེ་རིང་ཡིན་ན་ངས་དེ་ལ་ཡ་ལས་རིགས་ཁག་གི་ཁབ་ལུད་ཐེབས་མྱོང་བའི་མི་ཁ་ཤས་ཅིག་ཡར་གདན་འདྲེན་ཞུས་བཞག་ཡོད། སྔོན་ཡིན་ན་དབུ་བཀྲ་ཤིས་ལགས་ཡར་གདན་འདྲེན་ཞུ་རོགས་གནང་། ཁུར་པོ་ལ་ཁྱབ་ཐུག་གི། ཀྱག་ཀྱོག་གི་ལམ་དུ། འོ་ད་བྲིས། ང་སྦྱིན་བདག་ཆེན་མོ་པ་བ། བློ་སྐྱོ་པོ་དེ་འདྲ་བཏང་མཁན་ག་པར་ཡོད་པ། ཧ་པ་མི། ཡ། འོ་ནས་ཡིན་དོ། ཨོ་ཡ། ཨོ་ཡ། ཅོ། ཁམས་བཟང་གི་ལ། ཁམས། ཨུ་ཙི་ལ། དབྱིངས་སྐྱེ་འོ་འདུག་ག་ད་ནི་ལ་གི་ལ། རྒྱ་མ་ལྔ་ཙམ་བྱོས་པས། ཨུ་ཙི་ལ། ཨུ་བཀྲ་ཤིས་ལགས། ལགས་ལགས། ཁྱེད་རང་དེ་རིང་ང་ཚོའི་ལེ་ཚན་ནང་གདན་འདྲེན་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་ཧ་གོ་གི་ཡོད་པས། ད་འདི་ད་ཧ་གོ་ཆོད་གོ་བྱུང་གི་ལ། ད་ཅི་སྦྱིན་བདག་ཆེན་མོ་བ་ལ། འོ་རེད་འོ། ཅི་ད་ནས་བདག་གི་སྐོར་དེ་བ་བས་ལ། ཨ་ཙི་མ་རེད་ལ། འོ་ན་གང་པ། ཁྱེད་རང་ལ་ཡ་ག་འདྲས་བྱས་བྱས་ཁབ་ལུད་ཐེབས་པའི་སྐོར། གི་ལ། ག་རེ་བྱས་སོང་། བདག་གིས་ནོར་གསང་བ་བྱས་ཏེ་མ་བྱས་བྱས། དགེ་ལགས་ཉེ་རང་གི་མི་སྟོབས་ནག་ནི་ཡིད་ཀྱི་ལ་རྒྱ་གྲགས་བོད་གྲགས་དེ་འདྲ་བྱེད་མཁན་ག་པར་ཡོད་པ། ཨོ་ཙི། ད་དེ་ད་རེས་ང་ཚོའི་ལེ་ཚན་འདི་དམིགས་ཡུལ་གཙོ་བོ་དེ་ཡིན་སོང་ན། ཨོ། རྣམ་པ་ལྷན་རྒྱས་ཚོ་ལ་ཡ་ཁབ་ལུད་སྔོན་འགོག་དེ་ག་འདྲས་བྱེད་དགོས་མིན་ཐད་ལ་ཡ་ཇི་མ་ཇི་བཞིན་ལབ་ཡ་རེད་ད། ཨ་ལེགས་སོ་ལེགས་སོ་དགེ་ལགས། ད་བྱས་ན། ཨོ། ད་རེས་ཀྱི་ཁབ་ལུད་དེ་བརྒྱུད་ཁྱེད་རང་ལ་ཡ་གྱོང་གུན་ག་ཚོད་ཕོག་འདུག་ད་དགེ་ལགས་གྱོང་གུན་ཟེར་ནས་ཁྲི་བཅུ་གྲངས་ཁ་ཤས་བས་ལ། ཁྲི་བཅུ་ཕྲག་ཁ་ཤས་ཅིག་ཡིན་ན་ཅི། ཨོ། ད་དེ་ང་ཚོ་སྤྱིར་བཏང་མི་གཅིག་གིས་བྱས་པ་ཡིན་ན་ལོ་ཁ་ཤས་ཅིག་དཀའ་ལས་བརྒྱབ་པ་དེ་འདྲས་རེད་ད་ལ། དགེ་ལགས། ཨོ། ཁྲི་བཅུ་ཕྲག་ཁ་ཤས་ཟེར་སོང་ན་ནུ་ད་བེ་གི་ལ་ནི་ན། ང་ཨོ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་ཤོ་རྒྱག་ཤེས་མོ། ང་ཨོ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་བེད་སྤྱོད་གཏོང་ཤེས་མོ། ང་ཨོ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་བང་པི་གོ་ན་བཟོས་ཤེས་མོ། ཁྲི་བཅུ་ཕྲག་ཁ་ཤས་ཟེར་རུང་འདྲ་ད་ཅིག་སྣང་བ་ག་པར་བཏང་གི་བ་གི་ལ། ད་དེ་འདྲའི་རང་ད་ཅག་ཨེ་ན་བསམ་འདུག་བ། ཨོ། ངའི་གོ་ཐོས་ལ་བྱས་སོང་ན། ཁྱེད་རང་གིས་ཁེ་བཟང་ཆེན་པོ་ཅིག་རག་ཆེད་དུ་རྣམ་གྲངས་ཅིག་ལ་མ་འཇོག་བྱས། ཨ་ནི་ཁབ་ལུད་དེ་གས་ཕོག་རེད་ཟེར་འདུག་བ། ད་དགེ་ལགས། ཨོ། ཁེ་བཟང་ཆེན་པོ་ཅིག་དང་འབྲེལ་བ་ཁོ་རང་མོ་བས་ལ། ད་འོ་ན། མ་གཞི་ནས་དགེ་ལགས་ཉི་ནང་གི་བདག་ཚོ་མ་རྩ་ཁྲི་བརྒྱ་ཕྲག་ཡོད་ཀྱོག་གི་སྦྱིན་བདག་ཆེན་པོ་དེ་ཚོ་བསམ་བློ་དེ་ཧ་གོ་ཆོད་ཀྱི་ཡོད་ད། ཧ་གོ་མེད། བདག་ཚོ་གཙོ་བོ་གང་བ་ཟེར་ན་དངུལ་མེད་མེད་གོ། ད་འོ་ན། བདག་ཚོ་གཙོ་བོ་ནི་ན། སྨན་རྫས་གོ་བས་སྨན་རྫས་སྨན་རྫས། དགེ་ལགས་ཉི་ནང་སྨན་རྫས་གོ་ལ། མོ་གོ་མོ་གོ་མོ་གོ། ཨོ་ཙི། ཁབ་ལུད་མང་པོ་དེ་འདྲའི་ཤོར་དུས་ཙམ་པ་ཁྱེད་རང་སེམས་ལ་ན་ཚ་བཏང་མི་འདུག་གས། ད་ད་ཅི་སྦྱིན་བདག་ཆེན་པོ་བས་ལ་ཡ། ཨོ་ཨོ། ད་ད་ཅི་ཉིན་མོའི་གོང་དྲོ་དེ་ཁ་ཚེག་ཚེག་ཚེག་འགྲོ་ག་ཅིག་གི། ཨོ་རེད། ཡིན་ན་གི་ལ། དགོང་མོ་ནུག་ཟིན་པ་བ་ལ། ཨོ། ཉང་ཆེ་གོ་གོ་ལ་གོན་ནི་ངུས་ངུས་བས་ལ། ཨོ་ཙི། ད་དེ་ང་ཚོས་ནམ་རྒྱུན་ནས་ཁབ་ལུད་ཕོག་པའི་རྗེས་ལ་ཁ་པར་ཨང་གྲངས་9611ཀླད་ཀོར་ལ་རྒྱོབས་ཤིག་ཁ་པར་ནང་ལོགས་ལ་ཡ་ཀོ་ཅཱ་ཧྥན་ཀྲ་ཀྲུང་ཤིན་APP་དེ་ཕབ་ལེན་གྱིས་ཤིག་ག་ཚོད་ཟེར་གི་མི་འདུག་ག་ཡ་ནི། ད་ལ་ཕབ་ལེན་བྱེད་པའི་ཡོན་ཏན་དེ་འདྲ་ཡོད་ན་དེ་ཁབ་ལུད་གོ་ན་ག་འདྲས་སེ་ཐེབས་ཀྱི་པ། ཨོ་ཙི། ད་དེ་འདྲས་སོང་ཡོང་མ་རེད་ད། ད་རེས་ང་ཚོའི་ལེ་ཚན་ནང་ལ་ཡིན་སོང་ནས་འབུམ་རམས་པ་ཅིག་གདན་འདྲེན་ཞུས་བཞག་པ་རེད་ད། འབུམ་རམས་ཟེར་ན་གང་པ། ཤེས་ཡོན་ཅན། ཡིག་སྒར་འགྲོ་མྱོང་ཡོད་པ། ཡིག་སྒར་ག་ག་པར་ཚད་རེད། མི་ཚོ་སློབ་གྲྭ་ཁོ་རང་ལས་ན་ལོ་30་ལྷག་ཕྱིན་བཞག་པ་རེད་ད། ཨ་མ་ལོ། སློབ་གྲྭ་གཅིག་གི་ལ་ལས་ན་ལོ་30་ལྷག་ཙམ་ལ། འོ་ནི། དེ་ནི་མི་ཁོ་སློབ་གྲྭ་ཐོན་དུས་ཟེར་མི་འཐུས་ཤོར་ཆེ་རན་པ་པ་ག་ཨ་ཙི་ཁྱེད་རང་གིས་བཤད། འབུམ་རམས་པ་ཕེབས་ནས་ཚུར་ཕེབས་ཀྱི། མི་འདོད་མི་ནུས་ཐབས་བསམ་པ། ཁྲམ་པའི་སྙིང་འོག་ཚུད་པའི་རྒྱུ། ཧམ་སེམས་འདོད་རྔམ་ཆེ་དྲགས་ན། རང་ཉིད་ཕུང་བའི་རྒྱུ་རུ་མཐོང་། འབུམ་རམས་པ་ལགས་ཁམས་བཟང་ལ། ཁོ་རང་། ཁྱེད་རང་དང་གཅིག་པ་ཁབ་ལུད་ཐེབས་རྒྱུ་དབུ་བཀྲ་ཤིས་ལགས། ཁམས་བཟང་ལ། ལ་ཁམས་བཟང་ལ། དགེ་ལགས། ཉི་ནང་ལས་དགོང་དགོང་སྔོན་འགྲོ་ཐེབས་པ་པ། ཁྲམ་པ་གཡོ་སྒྱུ་ཆེ་དྲགས་ནས། རིག་གནས་ཡོད་ཀྱང་གོ་མི་ཆོད། དེ་ནི་ཉི་ནང་དེ་ག་གི་བུ་ལ་གོ་རྒྱུ་ནི་ཤོར། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ། ངས་ད་ཁྲིད་སོང་ལ། འབུམ་རམས་པ་ལགས། དེ་ལས་ཁྱེད་རང་དོང་དོང་ས་དེ་མེད་བྱས། མ་ཅིག་གསུངས་གནང་དང་། ཨ་ལེ་ལེ་སེ་ལེ་སེ་ལེ་སེ་ལེ། ད་དེ་འདུག་སེ་རེད་ལ། ཨོ་ཨོ། ཉི་མ་གཅིག་མི་ང་ཁ་པར་བརྒྱབ་ཡོང་བྱས་དེབ་རྙིང་པ་ཁག་ཅིག་བཙོང་ཡ་ཡོད་ས། དེབ་རྙིང་པ་ལ། ཉི་ནང་དེབ་རྙིང་པ་ཟེར་མཁན་ག་པར་ཡོད་པ། ཨོ། དེབ་གསར་པ་དེ་ཚོ་ཟེར་དགོས་པས། ག་རེ་ན། དེབ་རྙིང་པ་ཟེར་ནི་ཁོའི་ནང་དོན་ཁོ་ན་རྙིང་པ་བས། དེ་ཉི་ནང་སྤྱི་ཚོགས་གཞུག་གུ་ལ་མ་ལེན་ན་སུ་ལེན་གྱི་པ། དེབ་རྙིང་པ་དེ་ཚོའི་ནང་དེབ་གསར་པ་དེ་ཚོ་ཟེར་དགོས་པས་ཆེར། དེབ་རྙིང་པ་དེ་ཚོའི་རིན་ ཐང། དེབ་གསར་པ་དེ་ཚོ་ཟེར་དགོས་པས། དེབ་ད་ཁྲིད་སོང་ལ། ཨོ་བཀྲ་ཤིས་ལགས། དྲིལ་བསྒྲགས་པ་ང་རེད་ད། ཁ་ཁ་ཏོག་ཙམ་ཅིག་བཞུགས་གནང་ཨ་ལ། ཨ་ལེ་ཨ་ལེ་ས། ཨ་ནི་རྒན་ལགས་ཁྱེད་རང་མུ་མཐུད་གསུངས་གནང་དང་། ལེ་སེ་ལེ་སེ་ལེ་སེ་ལ། ད་མི་དེ་ང་ཁ་པར་བརྒྱབ་ཡོང་བྱས་དེབ་རྙིང་པ་ཁག་ཅིག་བཙོང་ཡ་ཡོད་ས། ཨོ་ཨོ། ད་ཡིན་ནའི་དེབ་དེ་ཚོ་ཁྲོམ་སྟེང་ལ་དང་དྲ་བའི་སྟེང་ལ་མཐོང་དཀོན་པོ་ཞེ་པོ་ཡོད་རེད། ཨོ། བྱས་ཙང་ང་ཁ་བཏགས་བྱས་བྱས་ལམ་སེང་དངུལ་དེ་སིའུ་བསྐུར་བཞག་པ་ཡིན། ཨོ་ཙི་ལགས། ཨ་ནི་གཞུག་གུ། དེ་ནས་ངས་ཟླ་བ་གཅིག་ཏག་ཏག་སྒུག་པ་ཡིན་པ། ཨོ་ཨོ། དེབ་བཞག་ནས་ཤོག་བུ་རྐང་གཅིག་མཐོང་ཡ་མི་འདུག་ང་མགོ་སྐོར་ཐེབས་པ་གཞི་ནས་ཧ་གོ་བྱུང་། དེ་འདྲའི་དཀའ་བ་ལ་ཡ། དེ་འདྲའི་སྐྱིད་པ་ལ་ཡ། ཧ་ཙི་མེ། ང་མགོ་སྐོར་ཐེབས་པ་ཁྱེད་རང་གཞས་བཏང་ན་ཡ་གར་འདུག་ཨ་ནི། རྒན་ལགས། བདག་གིས་ཟེར་ན། རྒན་ལགས་འུ་རེ་གཉིས་པར་རིས་ཅིག་ཆ་ལ་རྒྱག་ཏུ་ཟེར་གི་ཡོད་དོ། ཨ་རེད། ཨོ། ཨོ་ཙི་ཨོ་བཀྲ་ཤིས་ལགས། ལགས་ལགས། པར་སྐྱོན་ན་གར་ཡིན་ན། གལ་སྲིད་མི་ཀུན་གྲས་ཀྱིས་ཨུ་ལ་ཧ་ལ་མགོ་སྐོར་ཐེབས་སྐྱོ་བས་ཟེར་སོང་ན་བདག་གིས་པར་རིས་ནི་བསྟན་ས་རུ་འབུམ་རམས་པ་ཁོང་ལས་མགོ་སྐོར་ཆ་ལ་ཐེབས་སྐྱོ་བས་ཟེར་ཉེན་ཡིན་དོ། ག་རེ་གསུངས་གནང་གི་ཡོད། པར་ཁྱེད་རང་རྒྱབ་ན་ང་རྒྱག་གི་མིན་ད། ཨ་ཙི་མེ། ཨ་ཙི། ཀོ་ཙི་ཞུས་ལ་དེ་འདྲ་ནི། མ་གཞི་ནས་རྒན་ལགས། ད་དེ། ཁྲམ་པ་དེ་ཚོས་ང་ཚོའི་མི་རྒན་པ་དེ་གའི་ཕར་ཕུད། ཕྲུ་གུ་ཆུང་ཆུང་དེ་ཚོ་ལས་ཐར་པ་བཏང་མ་རེད་ད། ཕྲུ་གུ་ཆུང་ཆུང་དེ་ཚོས་ཐར་པ་བཏང་གི་མོ། འོ་ཨ་ནི། དེ་རིང་ཡིན་ན་ངས་དེ་ལ་ཡང་སློབ་འབྲིང་སློབ་མ་ཅིག་གདན་འདྲེན་ཞུས་བཞག་ཡོད། སྔོན་ལ་ཡིན་ན་སློབ་འབྲིང་གི་སློབ་མ་བུ་མོ་ཆུང་ལགས་ཡར་གདན་འདྲེན་ཞུ་རོགས་གནང་། འོ་ཙི་འོ་ཙི། ཁབ་ལུས་ཐེག་རྒྱུ་དགའ་བསུ་གནང་ག་རེ་ཡོད་རེད། ཨོ་རེད་མེད། འོ་མ་གི་ལ། པད་མ་བཙུགས་ནས་གང་གནང་གི་ཡོད་ད། ཁྱེད་གཉིས་སོང་ཙི་ད་བདག་གིས་བལྟས་དགོས། ག་ཆེ་བ་རེད། ཨ་ཕ། རྒན་ལགས། ཏ་ལ་ཀུ་ཀུ་བཏང་མཁན་ཨ་ཅོ་ཁོ་གཉིས་པ། ཁོ་རང་གཉིས་ཁབ་ལུས་རྒྱབ་མཁན་མ་རེད་ད། ཁོ་རང་གཉིས་ཁབ་ལུས་ཐེག་རྒྱུ་རེད། ཨ་མ། མི་པ་ཙི་འདི་གཉིས་ལ་ཁབ་ལུས་ག་སུ་ཐོབ་པ་ཡང་། ད་དེ་རྒན་བསམ་གཏན་ལགས་ལ་ཆ་བཞག་སོང་ན་དྲ་རྒྱའི་ཐོག་གི་ཁབ་ལུས་རེད། ཨོ་བཀྲ་ཤིས་ལགས་ལ་ཆ་བཞག་སོང་ན་འཚོ་བའི་ཁྲོད་ཀྱི་ཁབ་ལུས་རེད། ཁབ་ལུས་དེ་གཉིས་མིང་མ་གཅིག་པ་ཡིན་སོང་ནས་ནང་དོན་གཅིག་པ་གཅིག་རྐྱང་རེད་ད། ད་ཁོ་རང་གཉིས་ལ་ཁབ་ལུས་དེ་འདྲས་ཅིག་ཐེག་དགོས་རྒྱུ་མཚན་ག་རེ་རེད་ཟེར་སོང་ན་དངོས་གྲུབ་ཆེད་དུ་རྫོང་སྒོ་ཤོར་བ་ཞིག་རེད། བྱས་ཙང་ང་ཚོས་ནམ་རྒྱུན་ནས་ཧམ་སེམས་དེ་སྤངས་སོང་ན་ཁབ་ལུས་ལ་སྔོན་འགོག་བྱས་པ་དང་གཅིག་པ་གཅིག་རྐྱང་རེད་ད། ལགས་སོ། རྒན་ལགས། ཨོ། ད་བདག་ཚོ་གཉིས་ལ་ཧམ་སེམས་བྱས་ནས་ཁབ་ལུས་ཐེབས་པ་བས་ཟེར་ན་ཡིན་འགྲོ། ཨོ། ད་བུ་མོ་ཆུང་ཆུང་ནི་ལ་ཧམ་སེམས་དེ་གང་མོ་ལ་ཁབ་ལུས་ག་འདྲས་ཐེབས་དགོས་ཡ་ན། བྱས་ཙང་། ད་ཅིག་ཁྲེལ་ཆེ་རྒྱབ་བྱས་ཐེབས་སྐྱོར་བ། ཨ་པ་པ། འཇོན་ཐང་ཡིན་བསམ་གི་ཡོད་པ། བུ་མོ། བུ་མོ་རང་མགོ་སྐོར་ཐེབས་མེད་མ་ཡག་པོ་ཅིག་ལབ་ཤོག་ཨ། ངས་དེ་སློབ་འབྲིང་སློབ་མར་མགོ་སྐོར་ཐེབས་པའི་སྐོར་རགས་ཙམ་གླེང་བ་ཟེར་ཡི་གེ་དཔྱད་རྩོམ་ཅིག་བྲིས་དགོས། རྒན་ལགས། དེ་ལས་འབུམ་རམས་པ་ལ་མགོ་སྐོར་ཐེབས་པའི་སྐོར་རོབ་ཙམ་གླེང་བ་ཟེར་ན་ཅང་སྙན་པ་མེད་འགྲོ། གཞན་དག་ཆེན་པོ་ཞིག་བྲིས་ག། ད་བྲིས། ཁྱེད་རིགས་བུ་མོར་ད། ཨ་ལས་ལེ་ཟེར་རྒན་ལགས། བུ་མོ་རང་བཤད་ད། བུ་མོ་རང་ག་འདྲས་བྱས་བྱས་ཁབ་ལུས་ཐེབས་བྱུང་། རྒན་ལགས། ཨོ། ད་ཅི་མི་ཉི་མ་ཅིག་ཨ་མའི་ཁ་པར་སྦུག་ལ་ཁྲི་གཅིག་རྒྱབ་བྱས་བསྡད་ཡོད། ཨོ་ཨོ། ཨ་ཅོ་ཅིག་གིས་ཨོ་ལོ་ནང་གི་མེ་མདའ་དེ་ལ་ཆོ་ཁོ་རང་མི་འདུག་མེ་མདའ་དེ་ལ་ཡག་ཙམ་ཅིག་དགོས་ཟེར་རྒན་ལགས། ཨ་ནི། དེ་ད་ཅིག་དགོས་ཟེར། དེ་ནི་མི་ཨ་ཅོ་དེ་ད་ལ་དབང་ཁྲི་བཏང་བྱུང་། དབང་གྲགས་ཁྱེར་བཏང་བྱུང་ཨེ། དོག་སྐྱོན་པའི་འོ་དེ། ཨུ་ལ། དབང་གྲགས་ཁྱེར་དགོས་བཏང་བྱུང་ཟེར་གི་ཡོད་མ་རེད་ད། འོ་ན། དབང་གྲགས་ཟེར་སོང་ན་བོད་སྐད་ལ་དྲ་ཚིགས་ཡིན་ཟེར་གི་ཡོད་རེད་ད། ཨ་ལེ་སི་ལེ་སི། ཨོ་ཙི་མེ། ད་ནི་མི་ནི་ཅིག་བཏང་བསམ་ཅི་ཡང་། ལག་པ་ལ་སའི་བོང་གུའི་མགོ་ཙམ་བཏགས་ཁ་བྱས་པ་མ་གཏོགས་ཀླད་པ་དེ་བོང་གུའི་ཀླད་པ་མེད་འགྲོ་བ་བསམ་གི་འདུག་ག། འདུག་ལ། ཡི་གེ་ཀ་ཅེ་ཤན་ཤན་མོ་ལ་ཁབ་ལུས་ཐེབས་པའི་ཐེབས་ས་པས། ཨ་ལས། འོ་ན་ཁྱེད་གཉིས་ནི་ག་ལ་དཔེ་བསགས་ནང་ལ་ཡོང་ཀྱོག་པ། ཁབ་ལུས་ཐེབས་ཀྱོག་ཆགས་པའི་དོ་ཝེ། ཨོ་ད་བྲིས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 ། ཡ། ད་ཅང་བུ་མོ་རང་བཤད་ད་གཞུག་གུ་ག་འདྲས་བྱས་སོང་། དེ་ནི་མི་ཨ་ཅོ་དེ་ད་ལ་ཀུ་རི་དབང་འགྲོ་ད་ཅི་ནུག་ལེན་ག་ཆོ་ཡི། ཨ་ནི། ད་ཅི་ཨ་མའི་ཁ་པར་སྦུག་དངུལ་ཆབ་ཚང་ཁོ་ར་བརྐུས་ཚར་ནས། ཨོ་ད་ངུ་མ་རེད་ངུ་མ་རེད་ངུ། ཡ་ཡ་ཡ། དེ་ཤོག་དེ་ཤོག་ངུ་ངུ། མ་གཞི་ནས་ཨ་ཅོ་དེ་ད་ལ་ནི་སུ་དབང་འགྲོ་ཀུན། ཨ་ཅོ་དེ་ག་ཅི། ཁྲམ་པ་སུ་ཤོད། ཁྲམ་པ། ཁྲམ་པ་སྐད་ཆ་ཟེར་རྒྱུ། ཁྲམ་པ། ད་ཁབ་ལུས་ཐེབས་དུས་བསམ་པའི་སྣང་བ་ཟེར་ག་མོ་ལ་ཡ་ནོར་ཉམ་ཆུང་ད་ཡ་ཁྲམ་པ་ཟེར་རྒྱུ། ཁྲམ་པ་སྐད་ཆ་ཟེར་རྒྱུ། ཁྲམ་པ་ཁོ། ཨོ་ཐུགས་ཤོད་ད། ང་རང་ཡིན་ནས་སྲིད་བཟང་བཟང་ར་བྱས་ས། མ་གཞི་ནས་རྒན་ལགས། ཨོ་ཨོ། ཁྲམ་པ་དེ་ཚོ་བུ་མོ་ཆུང་ཆུང་ནས་འདྲ་བྱས་ཐར་པ་བཏང་གི་མོ་ན། ཁྱོད་རང་རྒན་ལགས། ད་དེ་ཁྲམ་པའི་མིག་ནང་ལ་ཕྲུ་གུ་ཆུང་ཆུང་དང་མི་རྒན་པ་ཟེར་ག་ཡོད་མ་རེད་ད། ཁོ་ཚོ་པེ་ཤག་འབྱོར་རོགས་བྱས་ན་ཨོ་ད་ནད་པའི་སྨན་རིན་ཡིན་ན་ལས་གཙང་མ་གཙང་རྐྱང་བཟོ་གི་རེད། ཨ་མོ། ཞབས་འདྲེན་དེ་ཚོ་ཡིན་ན། ལྟས་ངན་དེ་ཚོ་ཡིན་ན། ལག་གཡོག་རྒྱབ་རྒྱུ་དེ་ཚོ་ཡིན་ན། ཨོ་ཙི་ལ། ཁབ་ལུས་ཐེབས་ཤེ་ན་འབུམ་རམས་པའི་ཞལ་ནང་ལས་ཚིག་རྩུབ་འདོན་གི་འདུག་ག། རྣམ་པ་ལྷན་རྒྱས་ཚོ། ད་ཡིན་ན་ང་ཚོ་ཚང་མས་ཁོ་ན་ཚོ་གསུམ་གྱི་ནབ་སྲོལ་དེ་སེམས་ན་ངེས་པ་བྱས་བྱས་གནམ་ནས་ཤ་བག་ལེབ་ཟག་མི་སྲིད་ཞེས་པའི་དཔེ་ལྟར། ཁྲམ་པའི་སྙིང་ལ་མ་འཛུལ་བ་གནང་རོགས། ང་ཡི་མིང་ལ་ས་གཞི་རི་མོ་ཟེར། ང་ལ་བརྩེ་བའི་བརྩེ་བའི་ཁྱིམ་གཞི་དྲོན་མོ་ཡོད། ང་ནི་ཁྱིམ་ཚང་དེ་ཡི་ཨ་མ་ཡིན། ང་ལ་བརྩེ་བའི་བརྩེ་བའི་ནོར་བུ་གསུམ་ཙམ་ཡོད། གཅིག་གི་མིང་ལ་ཤང་ཤང་ཇོ་མོ་ཟེར། ཤང་ཤང་ཇོ་མོ་ཟེར། གཅིག་གི་མིང་ལ་རི་རྒྱལ་རི་རྒྱལ་ལྷུན་པོ་ཟེར། རི་རྒྱལ། སྤུ་གུ་ཚོ། དེ་རིང་འགྲོ་བ་མི་ཚོ་འཛོམས་མདོག་དེ་ཁྱེད་རང་ཚོས་སོ་སོས་སོ་སོ་ངོ་སྤྲོད་ཡག་པོ་ཅིག་བྱེད་ད། ལགས་སེ་ཨ་མ་ལགས། ད་བྱས་ན་སྔོན་ལ་ཡ་ཤང་ཤང་ཆུང་མོ་རང་ནས་ཡིན་ད། ལགས་སེ་ཨ་མ་ལགས། ད་བྱས་ན་ང་བཤད་ད་ལགས། ཡ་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 ཡ། རང་སྔོན་ལ་བཤད་ཡག་ག་རེ་ཡིན་ན། ང་སྔོན་ལ་བཤད་ཆོག་གི་ཤག་ཨ་མ་ལགས། ཨ་མ་ལགས་ཨ་མ་ལགས། ང་སྔོན་ལ་བཤད་ཆོག་ང་ཡིན་ཆེ། ང་ཡིན་ཆེ། གཏམ་ལ་མགོ་རྒྱུ་དང་གྲལ་ལ་མགོ་མཇུག་བྱས་རེད། སྔོན་ལ་རྒན་པ་ནས་བྱས་བཤད་དགོས་རེད་ད། ང་ཡི་མིང་ལ་ཤང་ཤང་ཆུ་མོ་ཟེར། ཁྱིམ་གཞིས་འདི་ཡི་རྩ་བ་ཡིན། ཡན་ལག་བརྒྱད་ལྡན་ཆུ་མོ་ང་། ཚེ་སྲོག་ཀུན་གྱི་འབྱུང་རྩ་ཡིན། རང་བྱུང་ཁམས་ཀྱི་ཟུངས་ཁྲག་ཡིན། ཤང་ཤང་རྒྱུག་པའི་ཆུ་མོ་ཡིན། ང་ནི་ས་ཕྱོགས་གང་སར་རྒྱུག་པའི་དྭངས་གཙང་ཆུ་མོ་ཞིག་ཡིན། ངས་ནམ་རྒྱུན་ནས་མི་ཚང་མའི་སྐོམ་པ་སེལ་ཐུབ་པ་མ་ཟད། རྩི་ཤིང་མེ་ཏོག་དང་སྐྱེ་དངོས་ཡོངས་ཀྱི་ཚེ་སྲོག་གསོན་ཤུགས་སྤྲད་ཐུབ་ཡོད་ད་ཨ་མ་ལགས། རེད་རེད་རེད། ཧ་ཧ། ང་ཡི་མིང་ལ་རི་རྒྱལ་བློན་པོ་ཟེར། ཁྱིམ་གཞིས་འདི་ཡི་སྙིང་ནོར་ཡིན། ལྷོ་རྡོ་ཕྱི་ཡི་ལྕགས་རི་ང་། གཏེར་དང་ནོར་གྱི་བང་མཛོད་ཡིན། རང་བྱུང་ཁམས་ཀྱི་བླ་རི་ཡིན། བཙན་པོ་གནམ་ལ་ཟུག་པ་ཡིན། ངས་དུས་རྒྱུན་ཨ་མ་ལགས་ཀྱི་པང་ལ་གཅིག་གཉིས་ས་ལ་ཉལ་བྱས། ཕྱོགས་བཞིའི་དགྲ་བོ་ཐམས་ཅད་འགོག་ཐུབ་པ་མ་ཟད། ངའི་ཁོག་ནང་ཚང་མ་ལ་གཏེར་དང་ནོར་གྱིས་གང་ཡོད། ཨ་མ་ལགས། ད་དུང་ང་ཡོད་རེད། ང་ཡི་མིང་ལ་ཚང་ཚིང་ནགས་ཚལ་ཟེར། ཁྱིམ་གཞིས་འདི་ཡི་གློ་བ་ཡིན། ཚང་ཚིང་གཡུ་ཡི་ནགས་ཚལ་ང་། འདབ་ཆགས་ཀུན་གྱི་གནས་ས་ཡིན། སྔོ་ལྗང་མིག་གི་ལོངས་སྤྱོད་ཡིན། རང་བྱུང་ཁམས་ཀྱི་ནོར་བུ་ཡིན། ངས་དུས་རྒྱུན་དུ་མི་རྣམས་ལ་ཡང་མཁའ་རླུང་མཁོ་སྤྲོད་བྱས་པ་དང་། ཁོང་ཚོའི་འཚོ་བའི་ནང་ཡོ་བྱད་མང་པོ་ཞིག་མཁོ་འདོན་བྱེད་ཐུབ་ཀྱི་ཡོད། རེད་རེད་རེད། ད་ག་རང་རེད། དེ་རིང་ང་རའི་སྤུ་གུ་ཚང་མ་ལ་ཐུག་དུས་སེམས་ནང་དགའ་པོ་ཞེ་དྲག་བྱུང་ང་། ད་ལྟ་སྤྱི་ཚོགས་འཕེལ་རྒྱས་ནི་ཡར་ཡར་འགྲོ་བ་རེད། ཁྱེད་རང་ཚོས་མུ་མཐུད་ནས་ཁོར་ཡུག་སྲུང་སྐྱོབ་ལ་ཡང་དོ་སྣང་མང་ཙམ་གནང་ལ། ཨ་མ་ལགས། ད་ག་རང་རེད། སྔོན་མ་ཡིན་པ་ཡིན་ན་ང་ས་ཕྱོགས་ག་ས་ག་ལ་རྒྱུག་བྱས་ཕྱིན་ནའི་ལས་མི་ཚང་མ་ལོག་གིས་བློ་བདེ་པོ་བྱས་གཏོང་གི་ཡོད་ད། རེད་རེད་རེད་རེད། ད་ཡིན་ནའི་ལས་ད་ཆ་ཁྲིམས་མེད་ལུགས་མེད་མི་ཁ་ཤས་ཅིག་གིས་ངའི་ཡོང་ཁུངས་ལ་ཡང་གང་བྱུང་མང་བྱུང་གད་སྙིགས་གཡུག་བྱས་འབག་བཙོག་ཞེ་དྲག་གཏོང་གི་ཨ་མ་ལགས། ཁག་མི་འདུག་ཁག་མི་འདུག་ཁ་རྒྱུན་ལ་ཡ་རྩ་བ་མ་ཆད་ན་སྡོང་པོ་རྒྱས་དུས་མེད་ཟེར་བ་རེད། ངའི་ནོར་བུ་རང་གི་ཡོང་སའི་རྩ་བ་འདི་རུལ་དུ་མ་བཅུག་ན་ཡག་པོ་ག་ཚད་ཡོད་མ་རེད་པས། བྱས་ཙང་ཨ་མ་ལགས་ང་ཁག་འདུག་གས་ནི། ཁག་མི་འདུག་ཁག་མི་འདུག་དངོས་གནས་ཁྱི་མོ་ཆུ་རང་ལ་ཁག་མི་འདུག་ཨ། དེ་སྔོན་ཡིན་ན་ངའི་ལུས་པོ་ཚང་མ་ལ་ཁ་བས་འདུག་སེ་གཏུབ་དུས་མི་དེ་ཚོས་ང་ལ་གངས་རི་ཟེར་འབོད་ཀྱི་ཡོད་རེད། གཟུགས་པོའི་སྒང་གི་རྩྭ་རྩི་ཤིང་དེ་ཕུན་སུམ་ཚོགས་པོ་ཡོད་དུས་ཁོ་ཚོས་ང་ལ་ནགས་རི་ཟེར་འབོད་ཀྱི་ཡོད་རེད། ཁོག་ནང་ཚང་མ་ལ་ནོར་གྱིས་གང་དུས་མི་དེ་ཚོས་ང་ལ་གཏེར་རི་ཟེར་འབོད་ཀྱི་ཡོད་རེད་ད། རེད་རེད་རེད། ད་ཡིན་ནའི་ཨ་མ་ལགས། ཨོ། ད་ཆ་མི་ཉུང་ཤས་ཅིག་གིས་ང་ཡང་གནོད་འཚེ་ཞེ་དྲག་གཏོང་གི་འདུག་བ། ཁག་མི་འདུག་ཁག་མི་འདུག་ཁ་རྒྱུན་ལ་ཡ་ཁྲ་ཆུང་མིག་ལ་རྒྱུ་མཐོང་དུས་གང་ག་སེམས་ལ་འདྲེ་མ་ཞུགས་བྱས་པ་རེད། སྲུང་སྐྱོབ་བྱས་པའི་སྐད་ཆ་དེ་ཚོ་དང་ལེན་གནང་རོགས་བྱས་ན་ཡག་པོ་ག་ཚད་ཡོད་མ་རེད་པས། བྱས་ཙང་གི་བྱས་ཨ་མ་ལགས། ད་དུང་ང་ཡོད་རེད། སྔོན་མ་ཡིན་ན་ངའི་གཟུགས་པོ་ཚང་མ་ལོ་སྔོ་ལྗང་གི་གསོན་ཤུགས་རྒྱས་བྱས་བྱ་བྱིའུ་འདྲ་མིན་སྣ་ཚོགས་ཀྱི་ཚང་དུ་འཛུལ་ས། དེ་ནས་ཡང་སེམས་ཅན་སྣ་མིན་སྣ་ཚོགས་ངའི་འཁྲིས་ལ་ཡར་འཁོར་ཡོང་བྱས་ཁོང་ཚོ་ཚང་མ་ལོ་སྐྱིད་ཞིང་རྒྱགས་པའི་འཚོ་བ་སྐྱེལ་བྱས་བསྡད་དགོས་རེད། རེད་རེད། ཡིན་ནའི་ཨ་མ་ལགས་དེ་ཤག་མི་སྡུག་ཅག་ཁ་ཤས་ཀྱིས་ང་རྩ་བ་བདག་འཛིན་བྱེད་ཀྱི། ཁག་མི་འདུག་ཁག་མི་འདུག་ཁྱེད་རང་ཚོས་དགོས་དུས་བེད་སྤྱོད་བྱས། བེད་སྤྱོད་མེད་དུས་མིག་ནང་གི་བྱ་མ་དང་ཤའི་ནང་གི་ཚེར་མ་ལ་མ་བརྩིས་ན་ཡག་པོ་ག་ཚད་ཡོད་མ་རེད་པས། རེད་ཨ་མ་ལགས། འགྲོ་བ་མི་ཚོ་མ་ཤི་བྱས་ན་གཡོ་མེད་པའི་འོ་དང་ཤ་མི་ཟ་བའི་རྟགས་མེད་ཟེར་བྱས་པ་རེད། ད་ཡིན་ནའི་ལས་ང་ཆུ་ནི་ཚེ་སྲོག་ཀུན་གྱི་འབྱུང་རྩ་ཡིན་པས། ད་ཁྱེད་རང་ཚོས་འབག་བཙོག་མ་བཏང་ལ། རེད་ད་རེད་ད་རེད་ད། འགྲོ་བ་མི་ཚོ། ལྟོགས་ཀྱང་ཐི་བ་མི་བཀབ་པ་དང་འཁྱག་ཀྱང་གཡའ་བག་མི་ཁུར་བའི་དཔེ་ལྟར་ང་རང་ནི་རང་བྱུང་ཁམས་ཀྱི་རྒྱན་ཆ་ཡིན་པས་ད་སྐུ་མཁྱེན་མ་ག་མ་བཟོ་རོགས་གྱིས། ད་ག་རང་རེད། འགྲོ་བ་མི་ཚོ་སྐེ་བཅད་བྱས་ཨོ་མ་ཆུ་ཆུ་བྱེད་རིན་མེད་པས་ང་ནགས་ཚལ་འདི་ཁྱིམ་གཞི་འདིའི་མཁའ་རླུང་གི་ཡོང་སྒོ་ཡིན་པས། ད་ཡང་འདི་ཆེན་མོ་བཅུག་རོགས་གནང་། རེད་རེད། འགྲོ་བ་མི་ཚོ་མིག་ཡོད་ཀྱང་གཡང་ལ་མཆོང་བཞིན་པའི་འགྲོ་བ་མི་ཚོ། འགྲོ་བ་མིའི་སའི་གོ་ལའི་སྟེང་གི་འགྲོ་བ་མི། ཨེ་མ་འགྲོ་བ་མི། ཆུ་ལ་ཐུག་ལ་མ་ཟེར་རོགས། ཨེ་མ་འགྲོ་བ་མི། རི་ལ་མ་ཁ་མ་སོ་རོགས། འགྲོ་བ་མི། ནགས་ཚལ་མ་བཅད་རོགས། འགྲོ་བ་ཡོངས་ལ་འགྲོ་བ་ཡོངས་ལ་སྲུང་སྐྱོབ་གནང་རོགས། མི་རིགས་ཤུལ་བཞག་བག་མེད་ངང་ཆད་མི་རུང་། མི་རབས་རྗེས་མར་ཅི་ཡང་མེད་མི་རུང་། རི་བོ་མཐོ་ལ་ཆུ་མོ་དྭངས་བ་ཞིག་དགོས་ན། ཆུ་མོ་དྭངས་ཤིང་ནགས་ཚལ་སྟུག་པོ་ཞིག་དགོས་ན། ནགས་ཚལ་སྟུག་ཞིང་ས་གཞི་གཡའ་དྭངས་བ་ཞིག་དགོས་ན། སྐྱེ་ཁམས་རང་གི་མིག་ལྟར་གཅེས་སྤྲས་གནང་རོགས། སྐྱེ་ཁམས་རང་གི་སྲོག་ལྟར།